ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་འདུག་སྦིར་ལ་ཡ་སླེབས་བསྡད་ཡོད། སྦིར་ལ་སླེབས་པའི་གཞུག་གུ་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་མི་ཚང་མ་གིས་ཨ་བུ་ཀརྨ་ཐུག་རེད། ཨ་ནི་ད་ག་ནང་བཞིན་ཨ་བུ་ཀརྨ་ཐུག་པས་མ་ཟད་ཨ་ནི་ཨ་བུ་ཀརྨ་གི་ཀེ་ཧྥེ་འདི་ནང་ལོགས་ལ་ཡིན་གཅིག་མིན་གཅིག་འགྲོ་དགོས་རེད། སོ་འདི་ལབ་དུས་ད་ང་དེ་རིང་འདི་ལ་ཨ་བུ་ཀརྨ་གི་ཀེ་ཧྥེ་ལ་སླེབས་ཡོད། ཨ་བུ་ཀརྨ་འདུག་ཐུག་སོང་། སོ་ད་མི་མང་པོ་ཅིག་གིས་ལབ་ཀྱི་ཡོད་རེད། ཨ་བུ་ཀརྨ་ཝི་ལོག་བཟོ་གི་ཡོད་རེད་ཟེར་བ། So this interview དྲི་བ་དྲིས་ལན་འདི་ང་ཚོ་ད་ལྟ་Stories of Tibetans གིས་བྱེད་ཀྱི་ཡོད་རེད། སོ་ཨ་བུ་ཀརྨ་དེ་རིང་ནམ་རྒྱུན་བཤད་དེ་ལས་བཤད་ཡ་དེ་ལས་ལྷག་ག་ད་ནང་ལོགས་ལ་ང་ཚོ་ཅིག་ཨ་བུ་ཀརྨ་གི་འཛུལ་ཡ་སི་ཊོ་རི་ནང་ལོགས་སྒྲུང་ནང་ལོགས་འདུག་འཛུལ་ཡ་ཡིན་ཟེར་བ། སོ་དྲི་བ་དང་པོ་འདི་རེད། ག་རེ། ཁྱེད་རང་སུ་ཡིན་བསམ་གྱི་འདུག་འགྲེལ་བཤད་ཞིག་རྒྱབ་ལབ་ན་ཁྱེད་རང་སུ་ཡིན། ང་ཡ། ང་འདི་ཡིན་བསམ་གྱི་འདུག་ག་ལབ་དགོས་རེད། ག་རེ་ཡིན་ནའི་བྱེད་ཐུབ་རེད་བསམ་གྱི་འདུག like མི་པར་སོན་ཅིག་ཡོད་ར། ག་རེ་ཡིན་ནའི་བྱེད་ཐུབ་རེད་བསམ་ཡ། སེམས་པ་ནང་དྲན་སོང་ན་ག་རེ་ཡིན་དང་པོ་སོ་སོ་དྲན། ཨེ་དེ་པི་ལེ་ནིང་བྱེད། ད་སོ་སོ་ཕི་ཟི་ཀ་ལི་སླེབས་དུས་ག་ལ། ཕི་ཟི་ཀ་ལི་དེ་ད་སོ་སོ་ར། མེན་ཊ་ལི་དེ་དང་པོ་ཀླད་པ་ནང་འཛུལ་སྡོད་ར། ཚང་མ་འགྲོ་སྡོད། ཕི་ཟི་ཀ་ལི་དེ་ག་རེ་འདུག་ལབ་ན་ད་སོ་སོ་བྱེད་ཐུབ་རེད་ལབ་དང་པོ་སྔོན་ནས་ཁོ་ར་རེ་ཌི་ཡོད་ན་ཨ་ནི་སོ་སོ་ཕི་ཟི་ཀ་ལི་འགྲོ་གི་འདུག་ད་ང་ཡ་ཅིག་བསམ་སྟངས་ལ་དེར་ད་བྱེད་ཐུབ་ས་རེད་ལབ་མི་ཅིག་ཡོད་ར། བྱེད་ཐུབ་ཀྱི་རེད་ལབ་དེ་མི་དེ། ད་ཁྱེད་རང་གིས་ལབ་ན་ཨེ་འདྲ་ལབ་དགོས་ར། དང་པོ་ཉིད་ཀླད་པ་ན་ཡོད་ན་ལམ་སང་འདི་བྱེད་མཁན་དེ་ཡིན་ལབ་དགོས་རེད། བྱེད་མཁན་དེ་ཡིན། ག་རེ་མ་རེད། བྱེད་མཁན་དེ་ཁ་ཤས་བྱེད་ད་ཁ་ཤས་ཀླད་པ་ན་ཡོད་ར། ད་བྱེད་ཀྱི་མི་འདུག་འགུལ་སྐྱོད་རྒྱག་ཐུབ་མི་འདུག་འོ་དེ་ད་ཁ་ཤས་ངའི་ཀླད་པ་ན་ག་རེ་འདུག་ལབ་ན་ཨོལ་རེ་ཌི་གཟུགས་པོ་གིས་བྱེད་ཐུབ་ཡ་ག་ཅིག་དེ་ཀླད་པ་ནང་ལ་བཟོས་བཞག་དགོས་ར། ད་རེ་ཌི་ཆགས་འགྲོ་ཡ་ཞིག་ཨ་ནི་གཟུགས་པོ། ད་དཔེ་བཤད་ན་འདི་འདྲ་བོ་གཅིག་པ་བྱས་རོ། ཀེ་ཧྥེ་ཡིན་ན་རེད། ད་ང་བི་ལོག་མང་པོ་བཟོས་རོ། གཡག་ཚེ་ཐར་བཏང་ག་འགྲོ་ཡ་ཡིན་ན་རེད། འདི་རྩ་མ་ར་བེས་ན་པ་ལམ་པུར་བཏང་ག་འགྲོ་མ་རོ། དྷ་རམ་ས་ལ་བཏང་ག་འགྲོ་མ་རོ། ལ་དྭགས་འགྲོ་རོ། ཚོ་བའིག་བཏང་ནས་ཐེངས་མ་གཉིས་པ་འགྲོ་རོ། ཏོག་ཙམ་on the spot ཆགས་ཀྱི་ཡོད་རེད། འདི་ཚོ་གང་ཚ་ཡོད། ད་རོགས་པ་འདི་ཚོས་ཁ་ལོ་ན་ད་དེ་ཁག་པོ་རེད་བ་ལབ་ཡོད་རེད། ད་ཁོ་བྱེད་ཐུབ་མ་རེད། འདི་ཉི་མ་ཁ་ཤས་ཤིག་ནང་ལ་བྱེད་འགྲོ་ཡ་འགྲོ་འདི་ག་པར་ཡོང་གི་ལ་རེ་ཌི་བྱུག་མི་ཁ་ཤས་འདུག་ལོ་ལོ་ལ་དྭགས་པི་ལན་སྒྲིག་འགྲིག་འདུག་ཡ། ང་ཚོ་ཉི་མ་ཁ་ཤས་ཤིག་ནང་ཏག་ལ་འགྲིག་འགྲོ་ཤར་ད། ད་འོ་དེ་ཀླད་པ་ནང་བཟོས་ཚར་ན་འགྲོ་ད་བྱེད་ཐུབ་རེད། ལམ་ཁ་ལ་འདི་ཆ་འགྲོ་ད། ཤིང་གེ་ཤིང་གེ་ཇང་གེ་ཇང་གེ་འགྲོ་ཡ་ཉམས་མྱོང་སད་ཀྱི་སད་ཀྱི་འགྲོ་ཡ་ཡོད་རེད། འོ་དེ་རེད། ཨོ་ཁེ། ད་འདི་ནས་ད་ལྟ་ང་ཚོ་ཁྱེད་རང་གི་སྐོར་ལ་ཡ་ལ་ཁྱེད་རང་སློབ་གྲྭ་ག་པར་ཕྱིན་རེད། ག་པར་ལ་སྐྱེས་རེད། དེ་འདྲ་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། ཡ། ང་ད་སྦིར་ལ་རང་སྐྱེས་རེད། སྦིར་གཞིས་ཆགས་ཡོད་ར། དེ་ག་རང་སྐྱེས་རེད། སྦིར་སློབ་གྲྭ་འགྲོ་ཡིན་ཆུང་ཆུང་སྒང་ལ་ཡ། ང་ཚོ་དེར། དེ་ནེགསི་ཇོན་ཏི་རུ་སློབ་གྲྭ། CST སློབ་གྲྭ་ར། ཨ་ནི་དེ་ནེགསི་བུན་ཏར་སློབ་གྲྭ་མ་ན་ལི་རྩ་ལ་ཡོད་རེད། དེ་ནེགསི་སྤོན་ཊ་སློབ་གྲྭ། དེ་ནེགསི་ད་འཛིན་གྲྭ་12་ཐོན་ར། དེ་ནེགསི་ལྡི་ལི་ལ་ཨེ་ནི་མེ་ཤན་ཀོར་སི་སྦྱངས་ཡིན་པ་ལོ་གཅིག་དེ་ནེགསི་དེ་འདི་མ་སློབ་སྦྱོང་བྱས་ཡོད་མ་རེད། ཨེ་ནི་མེ་ཤན་ཀོར་སི་དག་སྦྱངས་ཡིན་ད་འོ་དེར། ཉ་ཅི་ད། ད་འདི་ལ་འདི་ཐོན་པ་ཁྱེད་རང་སློབ་གྲྭའི་དུས་ལ་ག་འདྲས་བྱོས། སློབ་གྲྭའི་དུས་ལ་འཛིན་གྲྭ་དང་ཆུང་ཆུང་སྐབས་ལ་ད་ཚང་མ་སྤུ་གུ་ཚང་མ་འདྲ་བོ་འགྲོ་ར། ཨ་ནི་འཛིན་གྲྭ་དང་པོ་སྐབས་ལ་ང་དེ་ལ་རེད། དུ་སློབ་སྦྱོང་འདྲ་མེད། བུ་དུ་ཊའིབ་འགྲོ་རེད། དེ་ནེགསི་ང་དེ་འགྲོ་ནེ་པཱལ། འཛིན་དང་པོ་ནི་ནེ་པཱལ་འགྲོ་རེད། ལོ་གཅིག་རེད་གཉིས་རེད་ཅིག་བསྡད་རེད་ནེ་པཱལ་ལ་ར། ཕ་ལ་བསྡད་རེད། ཨ་མ་ཡོད་རེད། ཨ་ཕ་ཡོད་རེད། དེ་ནེགསི་ཚུར་རང་ཚོ་ལོག་སླེབས། ད་ང་ལོ་གཅིག་གཉིས་ལ་ཆུང་ཆུང་སྐབས་ལ་ལོ་གཅིག་གཉིས་ཕར་བསྡད་ལ་ན། ད་བོད་སྐད་བྲིས་ཡ་དེ་དྲན་པ་བརྗེད་འགྲོ་ར། བ་ཅག་རོ་ཡ་དུ་དུ། དྲན་པ་བརྗེད་ཚར་ད། དུ་དུ་ད་ང་ཡོད་མ་རེད། དངོས་གནས་རེད་ད། ཛི་རོ་རེད་ད། འཛིན་གྲྭ་དང་པོ་དང་གཉིས་པ་ལ་དུ་དུ་ཀ་ཁ་ག་ང་བསླབ་པའི་དུས་ཚོད་དེ་ར། ང་ནེ་པཱལ་ལ་འགྲོ། ད་ང་ཤེས་ཀྱི་ཡོད་མ་རེད་ད་དུས་ཚོད་ཡ། ལོ་གཅིག་གཉིས་ཤིག་བསྡད་ཡོད་ཟེར། དེ་ནས་ཚུར་སླེབས་རེད་སྦིར་ལ། ད་རང་ཅག་ཚུར་རང་ཅག་སླེབས་སྦིར་ལ་བསྡད་ར། དུ་དུ་ངའི་ཨ་མ་ཡི་ཁ་ཅིག་རེད། ང་ཚོ་རྒན་ལགས་སྦིར་སློབ་གྲྭ་ལ་ང་ལོ་འདིར་རྒན་དགྲ་འདུལ་ལགས་གྲོངས་ཚར་ཉིན་བྱས། ད་རྒན་ལགས་དཔེ་ཡག་པོ་རེད་ད། ཊོབ་རེད་ད། ང་ཚོ་བོད་ཡིག་རྒན་ལགས་ཡ། ད་དེ་ལ་སྤུ་གུ་མང་པོ་འདུག་ད་ལྟ་བོད་པ་སྤུ་གུ་མང་པོ་འདུག་དེ་སྦིར་ནང་ལོ་ཚང་མ་ཁོ་བ་ལ་འགྲོ་རྒྱུ་རེད། རྒན་ལགས་ཡོད་ཡག་པོ་རེད། འོང་འདི་གི་མི་འདི། ངའི་ཨ་མ་གི་མི་འདི་འོ་འདི་ལ་འདི་ཅི་རེད་ག་རེ། ད་སྐུ་ཅིག་ལབ་ཡ་ཇོ། ངའི་སྤུ་གུ་ད་ཁ་ཚ་ནེ་པཱལ་དེ་ད་བོད་ཡིག་ཤེས་མ་ལབ་ཡ་ཇོ། ད་བོད་སྐད་ད་རྒྱག་རེད་ད་ཡང་ནི་ད་བྲིས་ཤེས་མ་ཀློག་ཤེས་མ་ལབ་ཡ་ཇོ། འོ་འདི་སྐུ་ཅིག་མང་དམིགས་ཨེགས་ཊྲ་ལྟ་རོགས་བྱེད་ད་ལབ་ཡ་ཇོ། འོ་འདི་ལ། ད་ང་འོ་འདི་རྒན་ལགས་མང་པོ་འདི་མང་པོ་འདི་བྱས་ཇོ། བཙིར་ནས་བཞག་ཡ་ཇོ་ཡ་འདི་བཙིར་བཙིར། འཛིན་གྲྭ་དྲུག་པ་བར་དུ་ང་སློབ་སྦྱོང་ཡོད་ཡག་པོ་བྱས། ཁོ་ཚོ་དེ་ག་བོད་ཡིག་ག་ལ་ད་190་ལེན་མཁན་འདྲ་བོ་ད་ཨང་རྩིས་190་ཡན་འདྲ་ལེན་གྱི་ཡོད། འཛིན་གྲྭ་ཕལ་ཆེར་བཞི་པ་ལྔ་པ་བར་དུ་ཡིན་ས་ཡོད། འདི་གམ་བར་དུ་ཡག་པོ་ཆགས་ས། བོད་ཡིག་དང་ཨིན་ཇི་དེ་ཚོ་ཡག་པོ་དཔེ་ཆགས་ས། འདི་ནེགསི་ང་མར་འགྲོ་ར་ག་རེ། ཅོན་ཏ་སློབ་གྲྭ། ཅོན་ཏ་སློབ་གྲྭ་ད་ཧོས་ཊེལ་ཆགས་ས་ར། ང་ཧོས་ཊེལ་དེར་འཛིན་གྲྭ་ལྔ་པ་ནས་ཧོས་ཊེལ། ཧོ་སི་ཊེལ་དེ་ཏོག་ཙམ་ཅིག་སློབ་སྦྱོང་ཏོག་ཙམ་སྡུག་རུ་འགྲོ་སོང་། ཨ་ནི་བྱས་ད་ཅི་ལ་པཱ་སི་ཆགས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 ་ལས། འོ་དེ་འདྲ་ཞིག་རེད། སོ་འདི་འདྲ་ལས་དུས་ད་ཁྱེད་རང་གི་བྱིས་པའི་དུས་སུ་འདི་སེམས་ལ་མང་ཤོས་དྲན་གྱི་འདུག་ལབ་དེ་ནི་ག་རེ་འདུག་ཆུང་ཆུང་སྐབས་ལ། ཆུང་ཆུང་སྐབས་ལ་གང་དྲན། ཆུང་ཆུང་སྐབས་ལ་ང་འདི་དྲན་གྱི་ཡོད། ཧོ་སི་ཊེལ་ལའིཕ་དེ་ཡོད། ཧོ་སི་ཊེལ་ལའིཕ་ད་ཅི་ཧོ་སི་ཊེལ་ལའིཕ་ལ་ད་མི་མང་པོ་ཅིག་ཉམས་མྱོང་ཡོད་ར། ཡིན་ནའི་ང་ཚོ་འགྲོ་ཡིན་ན། ངའི་ཨ་མ་འགྲོ་ཡིན་ག་ཕྱིན་ན། every Sunday, Sunday ལིར་སན་ཌེ། གཟའ་ཉི་མ་རྟག་པར་ལིར་བ། སྒུག་དུས་ཆུ་ཚོད་3་ཆ་ཚེ་ར་ཧོ་སི་ཊེལ་ཕྱི་ལོགས་ལ་བསྡད་ཡོད་ར། ཨ་མ་ཆུ་ཚོད་4་པ་4་ཆ་དེ་ལིར་དེ་རྔན་པ་ཆག་པ་ཅིག་ཁྱེར་ལིར། ཡོད་ཡ། ད་ང་ཚོ་སྒུག་དུས་ད་རྔན་པ་ཟ་ཡ་འགྲོ་ད། སྒུག་དུས་ངའི་རོགས་པ་དེ་འདྲ་བེ་ཡོད་རེད། ཁོ་ཚོ་ད་ང་ལིར་མ་རེད་ད། ཁོ་ཚོ་སའིཌ་ལ་བསྡད་དེ་རེད། ཁོ་ཨ་མ་ལིར་རེད། ཁ་ལག་མཉམ་དུ་ཟ་ཡི་རེད། རྔན་པ་ཆག་པ་ཞིག་ཁྱེར་རེད། ནི་འོ་དེ་ཁྱེར་རོགས་པ་མཉམ་དུ་རེད། རོགས་པ་མཉམ་དུ་ཤེར་ཕྱིན་ཟ་ཡ་རེད། ད་དེ་དེ་ཚོ་དྲན་པ་བརྗེད་ཀྱི་མི་འདུག་དེ་ཚོ་བསྡད་བསྡད་པར་གཞན་པ་དེ་ཚོ་ཆུང་ཆུང་ཆ་ང་ཆུང་ངུ་ནས་མོ་དེ་ཡོད་ད་དྲན་པ་བརྗེད་འགྲོ་འདུག་ད་འདི་ལས་དེ་ཁྱེད་རང་གི་མི་ཚེ་ནང་ལོགས་ལ་ཨ་མ་ལགས་དེ་ཅིག་གལ་ཆེན་པོ་འདྲ་ཆགས་ཀྱི་འདུག Yeah, of course. སོ་ཁྱེད་རང་ལ་ཨ་མ་ལབ་དུས་ག་རེ་གོ་གི་འདུག་ཨ་མ་ལབ་དུས། ཨ་མ་ལབ་དུས་འདིར་འདུག་ཀེ་རིང་ཡོད་ཡོད་རོ། ཀེ་རིང་ཡོད་རེད། སོ་སོ་བག་ལེབ་གཅིག་མ་ཟ་མེད་ནས་བག་ལེབ་གཅིག་གང་ཟ་སྤྲད་མཁན་ཅོ། སོ་སོ་སྤུ་གུ་ལ། ད་འོ་དེ་འདྲ་ང་ཨ་མ་ཚེ་ནི་ང་འོ་དེ་མཐོང་གི་འདུག་ཡ། ལའིཀ་སོ་སོ་ཁ་ལག་ཟ་མཁན་མ་འཕྲོ་ན་ཡིན་ཏེ། ད་གྲོད་ཁོག་རྒྱགས་བསྡད་ཡོད་ད། ང་ཚོ་འགྲོ་སླེབས་རོགས་ཁ་ལག་བཟོས་ཡ་ཅོ། ཟ་ཡ་ཟ་ཡ་ལ་ཁ་ལག་བཟོས་ཡ་འདྲ་བྱེད་ཚང་མ། ང་ཚོ་གང་ཟ་ཁ་ལག་ཟ་སང་སྔ་བའི་སོ་སོ་ཟ་ཡ་འགྲོ་ཅིག་ཀླད་པ་ན་འདི་དོ་ཡ། ཨ་མ་ཡི་ཅི་ད། འོ་དེ་འདྲ་ད་འོ་དེ་འདྲ་བྱས་ནས་ངའི་ཨ་མ་ཡིན་ནའི་དེ་ག་རང་རེད། ཨ་ཅི་ད་ཨ་ཅི་ཡོད་ར། ད་ང་ཚོ་ནང་ལོགས་ནས་མེན་ཨ་ཅི་རེད་ད། ཨ་ཅི་བོས་རེད། ཨ་ཅི་གི་ཨ་མ་ཡོད་ཡག་པོ་བཞག་དཀའ་ལས་ཆེ་ར་ད་ལྷོད་ལྷོད་ཕྱིན་དེ་ཨ་ཅི་སྔོན་བཟོས་བཞག་ད་ཚོ་ཡོ། ཨ་ཅི་མོ་ར་དཀའ་ལས་རྒྱག་ནས་ནང་ལྷོད་ལྷོད་ཕྱིན་བཏང་ཁ་ལོ་རེད། སི་མུཐ་འགྲོ་ཡ་ཆེ། ཨ་མ་ཞེ་དྲག་དཀའ་ལས་རྒྱག་མ་བ་དེ། ད་ལྟ་ཡིན་ནའི་ད་ཀེ་ཧྥེ་རན་བྱེད་དགོས་འདི་པའི་ཨ་ཅི་ག་ཅི་རེད་ཡོ། ད་མིན་ཨ་ཅི་ལྟ་བོ་ར་མེན། ད་ང་ཚོ་འགྲོ་ད་འདི་ནང་མེ་ནེ་ཇར་ལྟ་བུ་ལབ་བ་འགྲིག་པ་ར། ད་ལས་ཀ་བྱེད་མཁན་འགྲོ། དེ་ད་འདི་ལ་ང་རང་བསམ་བློ་བཏང་ན་ཡིན་ནའི་ཨ་མ་ལྷོད་ལྷོད་ཕྱིན་བཞག་བཅུག་དགོས་བསམ་གི། ལས་ཀ་བྱེད་ད་དུས་ཚོད་རྫོགས་ཚར་ར། ལས་ཀ་བྱེད་དུས་ད་ང་ཚོ་འགྲོ་ཕྱིན་ན་མ་གཏོགས། ད་ཨ་མ་ལ་ཡ་དུས་ཚོད་ད་ལྷོད་ལྷོད་ཕྱིན་པ་བཞག་ཁ་འདོན་བྱེད། གྲོགས་མོ་མཉམ་དུ་འཆམ་ཨི་ལུ་རུ་འགྲོ་ག་པ་མར་དེར་ཕྱིན་དེ་རོ་ཡ། ད་འདོད་དཀའ་ལས་རྒྱག་ཅིག་ཙག་ཅིག་ཕྱིན་དེ་ད་ཁ་འགྲོ་དེ་ནི། ང་འོ་དེ་འགྲོ་མཐོང་གི་ཟེར། ཨ་མ་ལོ་ཏིས་ཆེན་པོ་བཞག་ལྷོད་ལྷོད་ཕྱིན་རེད་མ་རེད། སོ་སོའི་དཀའ་ལས་རྒྱབ། ཨ་མ་ཁྲིད་ལས་ཚང་མ་ཁ་ཅིག་ཨ་མ་སོ་ལས་ཕར་བཞག་སོ་སོ་དཀའ་ལས་རྒྱག་ལ་ར། ང་འོ་དེ་འདྲ་མཐོང་། ཨོ་ཁེ། ད་འདི་ལ་དུས་བསམ་པ་ཁྱེད་རང་ཨ་མ་ལགས་ལ་མེ་སེ་ཇི་ག་རེ་ཡོད། ཨ་མ་ལགས་ཡ། གལ་སྲིད་ཨ་མ་ཡིས་འདི་ལྟ་ན་ག་རེ་ལབ་སྙིང་བྲོ་ཟེར། ཨ་མ་ལགས་ལ་ཡ། ཨ་མ་ལགས་ལ་ནི་ང་ཚོ་ཡོད་ན་མེད་ན་རེད། ང་ཚོ་བརྩེ་བ་མང་པོ་ཡོད་སོང་སྤུ་གུ་གང་ཟག་ཨ་མ་ལགས། མ་གཞི་ནས་ང་ཚོ་ལ་ཨ་མ་ལགས་བརྩེ་བ་ཡོད་རོ། ཕྱི་ལོགས་མི་ཡིན་ཚེ་ངའི་ཨ་མ་ལགས་དཔེ་དགོས་རེད། ཡུ་ཊུབ་བྱེད་དགོས་ར། མི་མང་པོ་ཞིག་ངེད་ལས་ཕེན་མང་ཨ་མ་ལགས་ཡོད་རེད། ཡུ་ཊུབ་ཨ་མ་ལགས་ལ་ནི། འོ་དེ་འདྲ་རེད། ཨོ་ཁེ། ད་དེ་ནས་ཁྱེད་རང་ཨེ་ནི་མེ་ཤན་ཀོར་སི་སྦྱང་ག་འགྲོ་རོ། ཡ། སོ་འདི་བར་ལ་ད་མི་ཚེ་སྐྱེལ་ག་འགྲོ་རེད། ལས་ཀ་འཚོལ་དགོས་རེད། སོ་མི་མང་ཆེ་གི་མི་ཚེ་ནང་ལོགས་ལ་ཀོ་ལེཇ་ལའིཕ་དེ་ཚར་དུས་ཙམ་པ་ཡ། It's a big U-turn. ད་ཅིག་མང་པོ་ཅིག་འགྱུར་བ་འགྲོ་གི་རེད། ཁྱེད་རང་ལ་ག་རེ་འགྱུར་བ་འགྲོ་སོང་། གང་དེ་ཨེ་ནི་མེ་ཤན་ཀོར་སི་བྱེད་ནི་རེད། བྱེད་ནི་རེད། བྱེད་ཚར་ནི་རེད། ཡང་ཨེ་ནི་མེ་ཤན་ཀོར་སི་དེ་བྱེད་རེད། ད་དེ་ནས་མི་འདི་བྱ་སྐྱོ་འདི་ནང་ལོགས་ནས་བྱེད་ཁར་འགྲོ་ཡ་ཊའི་མིང་བརྗོད་ར། སློབ་སྦྱོང་བྱེད་སྡོད་སྐབས་ལ། ད་དུ་དུ་ང་ཚོ་སི་ལིན་ཌར་ཡར་མར་འགྲོ་XYZ་ལ་དེ་འདྲ་ཡོད་ར། ད་ཡོ་ཕོ་ཊོ་ཤོབ་དེ་སྦྱང་ཡ་དེ་ཚོ་འདི་གཅིག་པུ་གཅིག་གི་མར་དོ། ཧོ། དེ་ལས་ཕྱི་ལོགས་དེ་འདུག་ག་ལ་ལའིཕ་འགྲོ་སྟངས་ཤིག་འདུག་ཡ། ང་རང་ཡི་ཞུ་ཡིན་ལབ་དེ་འདྲ་ཡོད་ཡ། དེ་ལས་ད་ནང་ཕྱི་ལོགས་འགྲོ་ཐག་རིང་པོ་འགྲོ་དེ་མ་ཚར་འགྲོ་འདུག་ཡ། ཨ་གོ། དེ་བ་འགྲོ་ད་ཞུ་ཡིན་ཚོ་ནང་ཡོད་ལོས་ལོས་ཡོད་ལབ་ཞུ་ར། མ་ལས་ར་དེ་ནི་མཚམས་མཚམས་རྩ་སྐམ་གི་རེད། མི་ཌའུན་ཆགས་འགྲོ་རེད། ཕྱི་ལོགས་མི་གི་བསམ་བློ་བཏང་སྟངས་ཤེས་ཀྱི་འདུག་ཕྱི་ལོགས་དེ་ངས་མང་ཆེ་སློབ་སྦྱོང་ཡོད་མཁན་བྱས། ཨ་ནི་བསམ་བློ་བཏང་ཤེས་མཁན་ཅིག་ཅར་འདུག་མི་སུ་མཐོང་ཨ་ཅེ། ད་འོ་དུས་ཚོད་གང་ཚོ་ཕར་ལ་ཤེས་ཀྱི་འདུག་ཨ་ཅིག་ག་རྩ་སྐམ་འདུག་ག་ལ་ནི་ད་དཔེ་ཡག་པོ་ཤེས་ཀྱི་ཧ་གོ། བུ་མོ་20་གི་བིས་ཁ་རེ། མེ་གི། དེ་ཚོས་དཔེ་ཝེ་ལུ་ཐོན་ཡ་ཚོ་དུ་དུ། རྩ་མང་པོ་སྐམ་ཡོད་ར། ནི་འོ་དུ་དུ་ཁ་ལ་བར་ད། མེ་གི་བྱས། དེ་ཚོ་དཔེ་ཝེ་ལུ་ཐོན་གོ་ར་ད། ད་དེ་ཚོ་མང་པོ་ཤེས་ཀྱི་འདུག་ད་ལའིཕ་ནང་ལོགས་ལ་ཡ་འོ་དེ་འདྲ་རེད། དེ་འདྲ་ཞིག་འདུག་ད་མ་ལ་ཨེ་ནི་མེ་ཤན་ཀོར་སི་ཕྱིན་ད་འོ་དེ་ལའིཕ་ཕྱི་ལོགས་ཀྱི་ལའིཕ་འགྲོ་སྟངས་འགོ་ཚུགས་སོང་ད། འདི་ནེག་སི་ད་ཡང་ག་ར། ད་དེ་ནས་ད་ལྟ་ཁྱེད་རང་ཨེ་ས་ཡུ་ཊུབ་པར་རོ། ཡུ་ཊུབ་པར་བཟོ་མཁན་ཅིག་རོ། བི་ལོག་གར་ཅིག་ཡིན་ལབ་དགོས་རེད། སོ་ཁྱེད་རང་ཚོ་དང་པོ་བི་ལོག་གར་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བི་ལོག་གར་དང་ཤོས་དེ་ཚོ་ཆགས་ཡོང་གི་འདུག་ཨ། རོ། སོ་འདི་ལབ་དུས་ཁྱེད་རང་ཡུ་ཊུབ་བཟོ་ཡ་གི་བསམ་བློ་དེ་ག་ནས་སླེབས། ཡུ་ཊུབ་བཟོ་ཡ་བསམ་བློ་དེ་ད་འདི་རེད། དེ་དོ་རྒྱལ་པོ་ལགས། ཁོ་རང་རེད། ད་ཁོ་ང་ཚོ་བི་ནང་ལོགས་ནས་ཡུ་ཊུབ་ལོག་གར་རྙིང་ཤོས་རེད། ཨ་ནི་བོད་པ་སྤྱི་ཚོགས་ནང་ལོགས་ལ་བི་ཁོ་འདི་རེད་དོ། ད་བི་ལོག་བཟོ་སྟངས་སི་ཊལ་དེ་ལ་ད་གཞན་པ་ཡུ་ཊུབ་བི་ཌིའོ་བླུག་མཁན་ད་ཁ་ཤས་འདུག་ད་རེ་ཟུང་འདུག་ནི་ཁོ་རང་ཡིན་ན་དམིགས་བསལ་བི་ལོག་བཟོས། འཆམ་འཆམ་འགྲོ་རྒྱུ་སྟོན། ས་ཆ་སྟོན། ད་འདི་ཚོ་འགྲོ་ཁོ་རྩ་ནས་འགོ་བཙུགས་ལབ་ན་འགྲིག་ས་རེད། ད་ཁོ་རྩ་ནས་ང་ཚོ་ཨིན་སི་པ་ཡར་ཆགས་རེད། ང་གཅིག་པུ་མ་རེད། ད་ད་ལྟ་མང་པོ་ཆགས་རེད། ད་ང་ད་ཁོ་མཐོང་སོང་། ཨ་ནི་ཁོ་ང་འཆམ་པོ་བེ་ཡོད་རེད་ཡ། ད་འོ་འདི་འདྲ་བྱས་ནས་བི་ལོག་བཟོ་ཡ་འགོ་བཙུགས། ད་ཁོ་ད། ད་འདི་ལབ་དུས་ཙམ་པ་ཁྱེད་རང་བི་ལོག་དང་པོ་དེ་ག་རེ་རེད། དང་པོ་དེ་ང་འདི་རེད། དུ་དུ་ང་འདི་རེད། ང་ཚོ་རྙིང་མ་དགོན་པ་ལ་ལོ་ད་ང་འུ་དེ་ཨེག་ཛེག་དྲན་གྱི་མི་འདུག་ར། ལོ་ག་ཚོད་འཁོར་ཡོད་ཅིག་སྐབས་ལ་སྡེ་དགེ་ནང་ཆེན་ལི་ལི་ཡོད་ས་རེད། BTS ཚང་མ་གཞས་འཁྲབ་སེ་ལི་བྷི་རེ་ཤན་བྱེད་དུས་ད་དུ་རྙིང་མ་དགོན་པ་ལ་ཞིག་ད་འོ་དེ་ལ་དུ་དུ་རྒྱལ་མཚན་བི་ལོག་བཟོ་མཁན་རེད། ང་ཚོ་རོགས་པ་ཐིག་ཅོ་ལ་ཡོད་ཁོ་བི་བི་ལོག་བཟོ་གོ་རེད། ཁོ་གཉིས་ག་ཆེ་ལ་ན་དགོན་པ་འདི་ག་ཅིག་ཀེབ་ཅར་བྱེད་མཁན་བི་ཌིའོ། དགོན་པ་སྒང་ནས་ལ་ནས་ཡ་བི་ཌིའོ་བཟོ་རོགས་བྱས་ལ། ད་ང་འཁྲབ་མཁན་རེད། ད་དུ་དུ་ང་ལ་ཕོན་བྱོས། ཨའི་ཕོན་6། ད་འདི་ཁྱེར་ནས་ང་ར་ངས་ག་རེ་བསམ་བཏང་ཡིན་ན་ཁོ་གཉིས་ཨོན་ཕིལ་རྒྱག་གོ་ར། ད་པྲོ་གྲམ་འདི་རྒྱག་ང་ག་རེ་ང་གཞས་འཁྲབ་ཡོད་ན་ང་བི་ཧའིན་ཌི་སིན་རྒྱག་ཡ་ལས་པ། ང་འོ་དེ་ཀེམ་ར་གི་བི་ཧའིན་ཌི་སིན་རྒྱག་རྒྱག་རྒྱག་འགྲོ་བསྡད་པ། མི་མང་རྒྱག་མི་མང་ཡང་སྐད་ཆ་བཤད། རྒྱབ་ལོགས་དུག་ལོག་གྱོན་འདུག་གྱོ་ད་དེ་ཚོ་ང་ཚོ་རྒྱག་ད་འདི་རྒྱག་དུས་ག་ལ་ནི་རེ་སི་པོན་སི་ཡག་པོ་སླེབས། དེ་ནེག་སི་ཕར་སི་ཊི་བི་ཌིའོ་དེ་ཁོ་ར་ངའི་སྒུག་ཉག་ཅིག་བི་ལོག་དང་པོ་འོ་དེར། ད་འདི་ལས་འདི་ད་ལྟ་བར་དུ་བི་ཌིའོ་ག་ཚོད་བཟོས་ཡོད་ན། ད་ད་ལྟ་ཁ་སང་ལྟ་དུས་ག་ལ་བི་ཌིའོ་600ཏག་ཏག་རེད། 600བི་ཌིའོ་རེད། བི་ལོག་ད་འདི་ནས་རོ། ད་ལྟ་ཁྱེད་རང་སྐྱིད་ལོས་དོ། ཁྱེད་རང་གི་མི་ཚེ་བརྗོད་རོ། ཨོ་ཁེ། ད་ང་བདེ་བ་ཁང་གི་འདུག་ལས་བརྗོད་རོ། ཨོ་ད་ཡང་དེ་འདི་མ་བྱས་ན་ཏག་ཏག་ཡིན་བསམ་ཡ་གི་དེ་འདྲས་ཁྱེད་བསམ་བློ་འདོད། འདོད་པ་གང་ཡང་དེ་འདོད་པ་གང་ཡང་དེ་འདྲ་ཡོད་མ་རེད་ཡ། འདོད་པ་གང་ཟེར་ན་མི་འདོད་ད་འདིར་ད་ཧ་ལོ་རེད། ཅོ་ད་སངས་རྒྱས་ཟེར་ད། འདོད་པ་གང་ཡོད་མ་རེད། འདོད་པ་མ་གང་ད་དེ་ད་གར་མ་འཇུ་བྱེད་ད་མི་གང་ཟེར་རོ་ཡ། དེ་མ་དེ་བྱེད་བྱེད་བྱེད་དེ་ཡག་པོ་ཞེ་དྲག་མི་འདུག་བསམ་ན་ཡང་གཞན་པ་བྱེད། ལའིཕ་ཚང་མ་འདྲ་རང་འགྲོ་འདུག་ཡ། འདོད་པ་གང་ཟེར་ན་ནི་ཚ་ཚ་ད་དེ་ནི་ཤཱན་ཏི་ཨོམ་ཤཱན་ཏི་ཕྱིན་བསྡད་རེད་ཡ། ཨ་ནི་རྫོགས་ཚར་ད། ཨ་ནི་ལའིཕ་ལ་མོ་ཊིབ་མེད་རྒྱུ། བི་ཞན་མེད་རྒྱུ། ཅིག་སོ་སོ་ཡར་རྒྱས་བཏང་ཡག་གི་རྣམ་པ་དེ་ཡོད་མ་རེད་ད། དེ་གིབ་ཨབ་བྱེད་ཚར་ན་ག་ལེ་རེད། འདི་ལ་འདོད་པ་གང་ཟེར་ན་རོ། ཡང་ད་ང་རུ་ད་ད་ལྟ་འདོད་པ་གང་ཡོད་མ་རེད་ཡ། ད་བྱེད་འོར་ད་ད་ལྟ་བྱེད་བྱེད་ཡ་ལས་ག་རེ་བྱེད་ཡ་མང་པོ་ལྷག་ཡོད་རེད་ཅོ། རྒྱག་སེ་ཅིག་ལྷག་ཡོད་རེད། ད་རྒྱག་སེ་ད་ལྟ་20%འགྲོ་ཅིག་མ་ཟད་བྱེད་ཐུབ་ཡོད་མ་རེད། ད་something80%པུ་ར་ལྷག་ཡོད་རེད། གང་ཚ་ལྷག་ཡོད་རེད། ད་ཞུ་ལྷག་ཡོད་རེད། ད་ད་ལྟ་ཁྱེད་རང་ངས་ནི་ལས་ད་80%ཙམ་ཅིག་བྱེད་རྒྱུ་ཡིན་ལབ་ཀྱི་འདུག་བྱེད་རྒྱུ་རེད། ད་ལྟ་བྱེད་རྒྱུ་རེད། ད་འདི་ནང་ལོགས་ལ་པྲོ་ཇེཀ་ཆེ་ཤོས་ལས་གཞི་ཆེ་ཤོས་བསམ་བློ་ནང་ག་རེ་ཡོད། ཆེ་ཤོས་ཡོད། ད་ད་ཁ་ལོ་ད་ཆེ་ཤོས་དེ་ཞེ་དྲག་བསམ་བློ་བཏང་ཐུབ་མི་འདུག་ད་ད་ག་ལ་ན་སོ་སོ་ཡང་ལོ་ཁ་ཤས་བརྗོད་ད་ཡང་པ་ལ་ནིང་གཞན་པ་ཅིག་ལ་ཅན་ཆགས་སྲིད་རེད། ཡང་དེར་ས་ཆ་གཞན་པ་འགྲོ་ཅིག་ལ་གལ་སྲིད་སླེབས་པ་ཡིན་ན་ང་དེ་ལ་དཔེ་ཡང་བསམ་བློ་ཞིག་བཏང་དགོས་ར། ང་དེ་བསམ་བློ་དེ་ང་ཕར་འཁྱེར་ཐུབ་མ་ར། ཕར་འགྲོ་ནས་རེད། ད་ཡང་ག་ཅི་ལ་ག་བ་སླེབས་པ་ཡིན་ན། ད་བད་སྐོར་གཏན་འཇགས་དུ་བསྡད་ཡག་བསམ་བློ་བཏང་ན་ཡང་དེ་ཅིག་ཨོ་ད་འགྲིག་ནི་བཞག་རོགས་རེད་ཟེར། དེར་ཏག་ཏག་འགྲོ་གི་ལ། ང་ཚོ་བཙན་བྱོལ་ནང་བསྡད་མཁན་རེད། ཨེན་ཝའི་རོན་མེན་ཊི་ག་རེ་སླེབས་པ་ཡིན་ན་དེ་ལ་ཨེ་ཇསི་བྱས་ནས་འགྲོ་ཡ་རོགས། ང་ཚོ་འགྲོ་དེ་མ་རོགས་ལ་ག་ལ་རེད། རྒྱ་གར་འོ་རུ་ཆུང་སྐྱེ་བ་དང་ཆུང་ད་པར་ད་གྲེན་ཕ་དར་ད་ཨ་ཕ་ད་ཨ་མ་དེ་ཚང་མ་ཡང་པི་ཤ་ཟ་ཟ་ཟ། དེང་སང་ཕྲུ་གུ་དེ་ཚོ་ད་པི་ཤ་དེ་ཚོ་ཧ་གོ། དེང་སང་ཕྲུ་གུ་རྒྱ་གར་མི་དེ་ཚོ་ཧ་གོ་འདུག་ད། པི་ཤ་ཟ་ཡ་ཅིག་བྱས་མཉམ་དུ་སོ་སོའི་པའི་སོ་སོ་ལ་སེམས་པ་སྐྱིད་པོ་ཅིག་བསྡད་ཡ་གི་པི་ཤ་གཏོར་སྟངས་ཅིག་ཡོད་ར། ཡང་ནི་མར་ད་གི་ཚང་མ་གཏོར་བསྡད་ནས་སོ་སོ་སེམས་པ་སྐྱིད་པོ་བསྡད་ཡ་གི་གཏོར་སྟངས་པི་ཤ་གཏོར་སྟངས་ཅིག་ཡོད་ར། འདི་དེང་སང་རྒྱ་གར་དང་དེ་ཚོ་གི་ཤེས་ཀྱི་འདུག་ཕོ་གསར་དེ་ཚོ་གི། ཁོ་ཚོ་སྐྱིད་པོ་ཅིག་བསྡད་འདུག་ཀམ་པ་ནི་ཡིན་ནའི་རེད། ག་རེ་ཡིན་ནའི་ལས་ཀ་བྱེད་ཡིན་ནའི་སྐྱིད་པོ་ཅིག་བསྡད། ད་ཁ་མ་དེ་ཚོས་ག་རེ་ལབ་ན་ཡིན་གྱི། པི་ཤ་ཟ་ཟ་ཟ། པར་ད་ད་ལས་དེ་གྲེན་ཕ་དར་གི་ཟ། དེ་ནས་ཨ་ཕ་གི་ཟ། ཨ་མ་གི་ཟ། ཟ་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 འགྲོ་འགྲོ་འདུག་ད་དེང་སང་ཕྲུ་གུ་དེ་ཚོ་དེ་ད་ སློབ་སྦྱོང་ལ་ནས་ག་རེ་ཡིན་ཨོ་ཆ་ཡོད་ར། ཟ་གེ་ཟ་གེ་མཉམ་དུ་སོ་སོ་བའི་སྐྱིད་པོ་བཏང་གེ་བཏང་གེ། ད་འོ་དེ་ད་ལྟ་འོ་དེ་འདྲ་སི་ཅུ་ཨེ་ཤན་ཨེ་འདྲ་རུ་ཅིག་ཆགས་བསྡད་ཤག་ད་ལྟ་ཡ། ད་དེ་ནས་སྐྱིད་པོ་བཏང་འོ་རེད་ལོ་མཉམ་དུ། ད་ལྟའི་ཆ་ལ་ཁྱེད་རང་ like biggest project ག་རེ། འདི་རེད། ཀེ་ཧྥེ་འདི་རེད་ཟེར། ད་ལྟ། So ད་ལྟ་འདི་རེད་ཨ་བུ་ཀེ་ཧྥེ། ཨ་བུ་ཀེ་ཧྥེ་འདི་བཙུགས་དགོས་ཡ་དམིགས་ཡུལ་ག་རེ། བཙུགས་དགོས་པའི་དམིགས་ཡུལ་དེ་ག་ལབ་ན། ཡང་བསྐྱར་ང་རང་ཚོ་ཨ་ཅེ། ཨ་ཅེ་སྐད་ཆ་རེད་ཡང་ད་ཚང་མ་ཡང་། ཨ་ཅེ་ཁ་ཅིག་རེད། ཨ་བུ་ཕྲུ་གུ་ང་གཉིས་འདི་བསྡད་འདུག་གོ་ད། ཡང་ང་ད་བི་ལོག་བཟོས་དགོས་རེད་ཡ། like ང་བི་ལོག་བཟོས་བི་ལོག་ནས་ག་ལབ་ཡུ་ཊུབ་ནས་པེ་ཤ་རག་བྱེད་གོ། ས་ཆ་མཚམས་མཚམས་བི་ཌི་ཡོ་པོ་རོ་མོ་ཤན་མོ་ཌེལ་བྱས་རོ། ཁ་ཚ་པིག་ཅར་འགྲོ་ཁྲ་ཙག་ཙིག་བྱེད་གོ་ར་ད་ང་ཚོ་ཡ། ད་ང་ཚོ་ཕྲུ་གུ་ཡོད་ར་ཨ་བུ་ཕྲུ་གུ་ཡོད་ར་ང་སྤུན་ཀྱག་བའི་ཆེ་ར། ཁོ་ཡང་བསྡད་འདུག་གོ་ར་ད་ནང་ལ་ལས་ཀ་འགྲོ་ཕྱིན། ད་ང་ཚོ་གི་ཨ་ཅེ་ག་ལ་ན་ཁྱོད་རང་གཉིས་བཙུགས་ལ་ད་ཀེ་ཧྥེ་ཅིག་ཟིན། ཁོ་ཡིན་ནི་བི་ཛི་ཆགས་འགྲོ་རེད། ཨ་ནི་ལས་ཀ་བྱེད་འགྲོ་རེད་ཡོད་ར་ད་བི་ཛི་ཆགས་ན་ལས་ཀ་ཤེས་ཀྱི་རེད་ད་ཁོ་འགྲོ་ཡིན་ན་ཀོ་ཧྥི་ཇུས་ཚང་མ་བཟོ་ཤེས་ཀྱི་ད་ད་ལྟ། ཉི་མ་ག་ཚོད་ཉི་མ་20་དེ་ནང་ལོགས་ལ་ཚང་མ་ཤེས་ཀྱི་ཡོད། ད་འོ་དེ་འདྲ་རུ། ད་གཅིག་ད་དེ་ག་རང་ད་ང་རང་གཉིས་ཆེད་ཨ་ཅེ་གི་ད་ཀེ་ཧྥེ་དེ་བྱེད་ཡོད། གོ་ད་དམིགས་ཡུལ་དེ་ག་རང་ད། ད་འདི་ལས་དུས་ད་ལྟ་ཀེ་ཧྥེ་དེ་འདུག་འགོ་བཙུགས་ནས་ད་ད་ལྟ་འགྲོ་དང་འགྲོ་བཞིན་པ་ར་དཀའ་ངལ་ཆེ་ཤོས་ག་རེ་རེད། དཀའ་ངལ་ཆེ་ཤོས་དེ་མི་ལས་ཀ་བྱེད་མཁན། གཞན་པ་དེ་ཚོ་ད་འགྲིག་འགྲོ་འདུག་ཡ། ལས་ཀ་བྱེད་མཁན་མེད་ན་མེན་པ་ཝར་ལས་ར། མེན་པ་ཝར་མི་མང་པོ་མེད་ན་ཨ་ནི་ཀེ་ཧྥེ་ཆུང་ཆུང་ཡིན་ན་ད་འགྲིག་འདུག་ད། ད་དེ་ཀེ་ཧྥེ་དེ་དེ་ཆེན་པོ་རུ་ཆགས་བསྡད་ཡོད་རེད། ཨ་ནི་དེ་ལས་མི་གཉིས་ཀྱི་ལག་པ་སྙོབ་ཀྱི་མི་འདུག་ཞེ་དྲག་ཡ། འོ་དེ་པོ་རོབ་ལེམ། གཞན་པ་ལས་ཀ་བྱེད་མཁན་འགྲོ་ཡག་པོ་ཡག་པོ་རག་ཚར་ཚར་ན་ཨ་ནི་ད་དེ་ལྷོད་ལྷོད་ཆགས་འགྲོ་ས་རེད། ད་ཡིན་ནའི་ག་རེ་ཡག་པོ་འདུག་ལབ་ཡ། དང་ཤོས་ཁོ་རང་ནས་མི་ཚང་མ་བརྟན་པོ་རག་ཡ་རུ་ད་ཅིག་ཡག་པོ་རག་ཡ་དེ་འདྲ་མ་རག་ནས་ཡག་པོ་བྱེད་ཤག་རག་སོང་ན་ཤེས་ཀྱི་མ་རེད་བ། ད་ལོ་གཅིག་ཙམ་ང་ཚོ་ཡ་མེད་བཏང་ཨོ་ཊོ་པའི་ལོཊ་འགྲོ་ག་ལ་འགྲོ་འགྲོ་བསྡད་ན་ད་ར་ནིང་ཡག་པོ་འགྲོ་ཨ་ནི་ལས་ཀ་བྱེད་མཁན་ཏག་ཏག་འགྲོ་ཡོད་བསྡད་ན་ད་ད་ཧོབ་ཏེ་མེད་ལོ་གཅིག་གཅིག་ཕྱེད་ཀ་ལས་ཀ་བྱེད་མཁན་གཅིག་འགྲོ་གཉིས་འགྲོ་གསུམ་འགྲོ་ཆགས་ན་ད་བྷི་ལེང་ཆགས་རོ། ང་ཚོ་འགྲོ་ཡོད་ན་མི་དེ་སི་ཊར་ཊིང་དེ་བ་ནས་དེ་འདྲ་ཆགས་རོ། ད་མ་བསྡད་ཡ་འགྲོ་ཆགས་རོ། མེན་པ་ཝར་ཉུང་འགྲོ་འདུག་ང་ཚོ་བྱེད་དགོས་ར། དེ་ང་ཚོ་དེ་ག་རེ་ལབ་ན་མ་བྱེད་རང་བྱེད་ཐུབ་ཡ་གི་སི་ཅུ་ཨེ་ཤན་དེ་རེད་རོ། ཨེ་འདྲ་མ་རེད་ད་ང་བྱེད་མེད་བཞག་ཞིག་ལ་ཅན་སི་ཁོ་ར་ཡོད་མ་རེད། ཀེ་ཧྥེ་རན་བྱེད་ཚར་དུས་མི་ཀ་སི་ཊ་མར་སླེབས་རེད། ཁ་ལག་སྤྲད་དགོས་རེད། ཀོ་ཧྥི་སྤྲད་དགོས་རེད། སྣོད་བཅུད་ཚོགས་པ་ཆགས་པ་ཡིན་ན་སྤྲོད་དགོས་རེད། ད་དེ་མ་སྤྲོད་རང་སྤྲོད་མ་བྱེད་རང་བྱེད་དེ་བྱེད་བྱེད་ནས་མི་དེ་ཤི་ངལ་བྱེད་འོ་དེ་རེད། ད་ད་ལྟ་འགྲོ་བསམ་བློ་ག་རེ་འཁོར་དགོས་ལབ་ན་ད་ཚང་མ་བཟོས་ཡོད། སྤྲོད་ཡོད་སྤྲོད་ཡོད་ག་རེ་བསམ་བློ་བཏང་ཡོད་ལབ་ན། ཤེས་ཀྱི་འདུག་ད་མཇུག་མ་རྒྱ་གར་ལས་ཀ་བྱེད་ཡིན་ལས་བ་ནི་ག་རེ་ལས་ནི། ཨ་རམ་ཕྱིན་ལས་ཡོད་ད་ང་ཚོ་གི་མི་དེ། इस टाइम ये करो, इस टाइम ये करो ག་ལ་ནི་ང་ཚོ་བྱེད་ཚར་རོ་ཡ། ད་འོ་དེ་ཡག་པོ་འདུག་ད། དེ་དཔེ་ཡག་པོ་ཤེས་ད་དེ་དངོས་གནས་ད་ཀེ་ཧྥེ་ཨོ་ནར་ལས་ད། རིལ་སི་ད་ཨིན་སི་ཊ་གྷ་རམ་རིལ་སི་ན་འདུག་ཡ་ལས་དུས་ག་ལ་ལག་པ་ལ་ཁ་ར་མིག་ལ་མིག་ཤེལ་སྤྲད་ཡ་འགྲོ་ལག་པ་ལ་ཀོ་ཧྥི་སྤྲད་ཡ་འགྲོ་འཛིན་སྐྱོང་ལ་དངོས་གནས་མ་རེད་ད་ཉོ་ཆ་རྒྱག་ག་འགྲོ་དགོས་རེད། གནས་ཚུལ་སྤྲད་དགོས་རེད། ཅིག་ཙག་ཙིག་མང་པོ་བརྗོད་ད་བྱེད་དགོས་རེད་ད། དེར་དུ་ངས་ཀེ་ཧྥེ་ཨོ་ནར་དེ་ཚོ་ཚང་མ་ལ་སེ་ལུཊ་སྤྲད་ཡ་འདི་ལ་ཁོ་ལ་སྤྲད་ཡ་འདི་སི་ཊོ་རི་སོ་ཊི་ལ་ནི་ཁོ་ལ། ཨོ་ཁེ། ད་འདི་ལ་འདི་བསམ་པ་ཡ་ད་ལྟ་ཁྱེད་རང་གི་ཉི་མ་གཅིག་གི་ཌེ་ལི་རུ་ཊིན་བརྗོད་ར་ཉི་མ་འགྲོ་སྟངས་བརྗོད་ར་འོ་དེ་ག་འདྲ་འགྲོ་རེད། ང་ཅི་འདི་རེད་ད་ལྟ་ཊའི་མིང་འདི་ལ་ད་ཆུ་ཚོད་9་9་ཕྱེད་ཀ་སྟོད་ལ་ད་ནང་ནས་མར་སླེབས། དེ་ལ་སླེབས་ཀེ་ཧྥེ་ལ་ར། ཨ་ནི་དགོང་དག་ཆུ་ཚོད་9་དང་ཕྱེད་ཀ་10་བ། ད་མི་འོ་སླེབས་ན་10་ཕྱེད་ཀ། ད་དེ་ལ་ད་ང་ཨ་བུ་ཀེ་ཧྥེ་རང་ལ་མ་ཟད་ཡོད་མ་རེད། ད་ཕར་ཚུར་མཐོང་ཡོད་མ་རེད། དེ་ག་རང་དེ་ནི་སྦག་སྦག་བཏང་ཚུར་ཞོགས་ཀས་སླེབས་ར། དགོང་དག་སྦག་སྦག་དེ་བཏང་ཕར་རང་ཚོ་འགྲོ་ར། ཉོ་ཆ་རྒྱག་ཡ་དེ་ཚོ་པུ་ར་ངས་ཅོ་ཅོ་ཆེ་བྱེད་འོ། ཕྱི་ལོགས་འགྲོ་ཡ་ཆོག་ནང་ལོགས་པུ་ར་ང་བསྡད་འོ། ད་ད་ལྟ་འདི་འདུག་ག་རེ། ཨ་བུ་ཀེ་ཧྥེ་གི་བི་གེ་སི་ཨའི་ཊེམ། མེ་ནུ་ནང་ལོགས་འདི་ཡག་པོ་ཡོད། ཡ་ཡ། ཁ་ལག་གཅིག་ག་རེ་ག་རེ་འདི་བྱེད་ཟེར། ད་འོ་འདི་ཆགས་སྟངས་དེ་བི་ཡོད་རེད་ད་ཡ། ག་འདྲ་ཆགས་ལབ་ན་ངས་ལབ་པ་ནང་བཞིན་ང་ཚོ་མི་ཉུང་དྲགས་ཡོད་རེད། མི་ཉུང་ཉུང་ཆགས་འདུག་ད་འདི་དཀྱིལ་མ་ལ་ག་ཡོད་ལབ་ན་ང་མི་ལ་རེ་བ་རྒྱག་འོང་ད། ད་སོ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 ་གི་མ་བྱེད་རང་བྱེད་ཀ་མེད་སྐབས་ལ་ད་དོན་གྱི་འདུག་ད་ད་ང་འདི་བྱེད་དགོས། ཨོ་ཁེ་འདི་མ་བྱེད་ན་ཡོང་ས་མ་རེད། ད་འོ་དེ་བྱེད་བྱེད་ནི་ང་རང་སྦྱངས་ཡིན་རོ། གར་སྦྱངས་ཡིན་ལབ་ན་པན་ཌ་མོ་མོ་ལབ་ནི་སྦྱངས་ཡིན་རོ། ད་པན་ཌ་མོ་མོ་ལབ་ནི་པའོ་ཙི་ཡང་དེ་ད་རྒྱ་མི་ཐོག་ན་པའོ་ཙི་མོ་མོ་ལབ་ད་མོ་མོ་བིག་མོ་མོ་ལབ་ད་རྒྱ་གར་དེ་ཚོ་ལབ་ཡིན་ན་ང་ཚོས་ད་འོ་དེ་དེ་ཅིག་བཟོས་ཡོད། ད་སྦྱངས་ཡིན་ལབ་སོང་རོ། ང་རོགས་པ་ཅིག་ཁོ་རང་ལ་ཐེང་ཀིའུ་ལན། ད་ཁོ་རང་གིས་ལབ་རེད། ང་སྦྱངས་ཡིན། ཨ་ནི་ད་འོ་དེ་ད་བཙོང་གི་ཡོད་རེད་ཡ། ཨ་ནི་འོ་དེ་ད་ལྟ་མི་སུ་ཟ་བ་ནི་ཞིམ་པོ་འདུག་ལབ་ཡི་འདུག་ར། ད་འོ་དེ་ངས་ད་ལྟ་སྐབས་སུ་བ་ཟ་ལ་སི་པེ་ཤལ་དེ་རེད་ར། ཨ་ནི་ཀོ་ཧྥི་ད་ཁྱོད་རང་ཚོ་ཡོད་པ་ད། ཀོ་ཧྥི་དེ་ཚོ་ཡང་མེད་རེད་མ་བསམ་པ་བྱེད་ར། ཀོ་ཧྥི་ཡོད་པ་རེད། ཀོ་ཧྥི་ཞིམ་པོ་ཡོད་ར། སུ་བཏུང་བ་ཡིན་ནའི་ཞིམ་པོ་འདུག་ལབ་ཡི་འདུག་ར། ཨ་ནི་འོ་དེ་ཚང་མ་ཐུགས་རྗེ་ཆེ་ལབ། ད་དེ་ནས་ད་ལྟ་འདི་སྔོན་ལ་ཁྱེད་རང་ཝི་ལོག་གར་རེད་བ། ཡ། ད་ད་ལྟ་ཀེ་ཧྥེ་འགོ་བཙུགས་དུས་ཙམ་པ་འདི་གི་ཁྱེད་རང་གི་ཝི་ལོག་གི་ད་འགྲོ་སྟངས་རེད། མེ་ཐོཌ་ཅིག་ཡོད་རེད། དེ་ལ་ཅིག་ཁ་ལོག་དཀའ་ངལ་འདྲ་བོ་འཕྲད་སོང་བའི་དུས་ཚོད་དེ་ཚོ་ག་འདྲ་སྟེ་ཅིག་ཡ། ད་དེ་ད་འདིར་ཤག་ཀེ་ཧྥེ་ད་ད་ལྟ་ཀེ་ཧྥེ་འགོ་བཙུགས་ཚར་དུས་ལ་ད་ར་ནིང་ག་ལ་དེ་སྐབས་ད་ཡ་ཝི་ལོག་བཟོ་ཡ་ད་དཔེ་ཁག་པོ་འདུག་ད་ད་ལྟ་དུས་ཚོད་འགྲོ་ཡིན་ན་ཨོཕ་སི་ཛན་འགྲོ་ཡིན་ན་འགྲིག་ཤག་ད་ཡིན་ནའི་ང་ཕྱི་ལོགས་འགྲོ་ཡ་རག་མ་རེད། དེ་ཨེ་རི་ཡ་འགྲོ་སོ་སོ་ངོ་ཤེས་པ་རོ་ཨེ་རི་འགྲོ་བི་ཌིའོ་བཟོས་ན་བཟོས་ཤག་གཞན་པ་ཡང་ཕྱི་ལོགས་འགྲོ་ཡ་རག་མི་འདུག་ད་ཕྱི་ལོགས་ལ་འགྲོ་ཡ་གི་རེཌ་ལའིཊ་རེད་འདུག་ཀེ་ཧྥེ་ཟིན་ས་ན། ཨ་རེ་གཅིག་འགྲོ་ཡ་གཉིས་འགྲོ་ཡ་གཟའ་མིག་དམར་སྒུག་བསྡད་རེད། ང་ཚོ་ཨོཕ་ཌེ་གཟའ་མིག་དམར་རེད། ཨ་རེ་ད་འོ་དེ་འགྲོ་རེད། ད་སློབ་གྲྭ་འགྲོ་ཡོད་འགྲོ། གཟའ་མིག་དམར་ཆུ་ཊི་ཡིན་འདུག་ཨ་ནི་གཟའ་མིག་དམར་ཆུ་ཊི་ཡིན་འདུག་ག་རེ་གཟའ་ཉི་མ་དང་ཟླ་བ་ལ་ཨེག་སའི་ཊེཌ་ཆགས་བསྡད་ཡོད། ཨོ་གཟའ་མིག་དམར་ཆུ་ཊི་ཡིན་འདུག་འོ་དེ་ཚོ་ཆགས་བསྡད་ཡོད། ད་ནམ་ཚོད་དེ་ངའི་བི་ལོག་གིང་སྐབས་ལ་ལྟ་ཆོག་ར་ཉི་མ་རྟག་པར་ཆུ་ཊི་རེད་ད། ད་འོ་དེ་ཡིན་ནས་ཌྲ་སི་ཊིག་ཅེན་ཇི་ཅིག་ཆགས་ཡོད་ད། ཀེ་ཧྥེ་ཟིན་ས་དུ་ས་དང་གནམ་ཁྱད་པར་ཆགས་ཚར་ད། དེ་ངས་དེ་ང་བི་ལོག་གར་ར། ད་ད་ལྟ་དུས་ཚོད་འགྲོ་ཡིན་ན་ལ་དྭགས་འགྲོ་ཡ་དུས་ཚོད་རེད། ད་ང་ཚོ་འགྲོ་ཡིན་ན་ལ་དྭགས་ཤོར་འགྲོ། ཌའི་རེཀ་ཁོ་ར་སྦག་སྦག་བཏང་འགྲོ་ཡ། ད་འགྲོ་ངས་འགྲོ་ན་ཡང་མི་འདུག་འགྲོ་ཡ་ཡོད་མ་རེད། སྦག་སྦག་ཡོད་རེད། ད་བྱེད་ཡ་ཡོད་མ་རེད། ད་དེ་ཡ་ད་དེ་འདྲ་སི་ཅུ་ཨེ་ཤན་ཆགས་བསྡད་ཡོད། ད་ཀེ་ཧྥེ་ལ་ཡོད། འོ་དེ་འདྲ་རེད། ཨོ་ཡ། ང་དྲི་བ་གཅིག་དེ་ཡོད། ད་ལྟ་མི་མང་པོ་ཅིག་གིས་ཨ་བུ་ཀརྨ་འདུག་ལྟ་དུས་ཁྱེད་རང་མཐོང་སྣང་ག་འདྲ་འདྲ་བོ་ཅིག་དེ་བྱེད་འདུག་ཁྱེད་རང་གི་ཀེ་རེག་ཊར་བརྗོད་ར། མི་གི་ལས། མི་གི། མི་གི། མི་ཁ་ཤས་ཀྱིས་ང་འདྲ་ལ་ཡང་ཞེ་དྲག་སྐད་ཆ་བཤད་ཀྱི་མི་འདུག་ལ་མི་ཐུག་ཐུག་བ་ལ། དེ་ང་སི་ཊར་ཊིང་དེ་བ་ལ་ཡིན་བསམ། བཀྲ་ཤིས་བདེ་ལེགས་ར། ཨོ་བཀྲ་ཤིས་བདེ་ལེགས་ར། ང་འགྲོ་ཤེས་ཡོད། ཁ་ལ་ང་ཚོ་ཨེགས་པི་རི་ཡེན་སི་མེད་ར་ཞེ་དྲག་ད་འོ་དེ་ང་མི་ཙམ་གོ་སོང་། ཨ་བུ་ག་རེ་བི་ཌིའོ་ནང་ལ་སྐད་ཆ་བཤད་འདུག་མིན་བི་ཌིའོ་ནང་སྐད་ཆ་བཤད་འདུག་ཨ་ནི་ཐུག་ཐུག་ག་ལ་ཞེ་དྲག་སྐད་ཆ་བཤད་ཀྱི་མི་འདུག་ལབ་ཙང་། ཁོ་འདྲ་ཨེ་འདྲ་རེད་འགྲོ་ཡོད་མིན་རོགས་པ་ཕར་ཚུར་སྐད་ཆ་བཤད་འདུག་ག་ལ་ཁ་ཁ་ནམ་རྒྱུན་སྐད་ཆ་བཤད་ཀྱི་མ་རེད་འགྲོ། འདི་ད་ཨོབ་བི་ཡས་ལི་མི་དང་པོ་ཟ་བ་ཐུག་ཐུག་ད་ང་ཚོ་ད་ཚང་མ་ལ་མི་ད་ཆུ་ཚོད་ད་སབ་སི་ཀ་རའི་བར་ལ་བར་ཐེངས་མ་དང་པོ་མཐོང་གོ་ར་ང་ས་ཡི་ལ་ཡིན་ད། སབ་སི་ཀ་རའི་བར་གྱིས་ཡང་ང་ཚོ་ད་ལྟ་བསྡད་དུས་ག་ལ་རྟག་པར་མཐོང་འདུག་ད་དེ་ཀ་ནེག་ཤན་ཆགས་འགྲོ་འདུག་ཀ་ནེག་ཤན་དེ་ཆགས་ཚར་དུས་ག་ལ་ག་རེ་འདུག་ལབ་ན། ཁ་ལོ་རེད། ཕར་ཕྱོགས་ཀྱི་དཔེ་ངོ་ཤེས་རྒྱུ་འགྲོ་ཆགས་འགྲོ་ད། ང་ཚོ་ད་ཐེངས་མ་དང་པོ་མཐོང་གོ་ར་ད། ད་ང་འོ་དེ་ཕིཌ་བེག་རག་དུས་ག་ལ་དེ་ང་ད་སུ་སབ་སི་ཀ་རའི་བར་ཐུག་པ་ཡིན་ནའི་ད་ང་སྐད་ཆ་དཔེ་ཡག་པོ་བཤད་ཡོད། ད་ཁྱེད་རང་ག་བ་ནས་ཧ་གོ་གོ་དོ། དེ་བས་ཡང་ཁ་ཤས་སུད་སི་ནས་ཁ་ཤས་ཁེ་ན་ཌ་ཨ་རི་མི་ནི་སོ་ཊ་མང་པོ་འདུག་ཡ། དེ་ཚང་མ་ཡང་སྐད་བཤད་ཨོ་དེ་ཡིན་ལས་འདུག་ད་ང་ར་ཡིན་ན་དེ་ཧ་གོ་ཡ་ཅག་ཨོ་ཁོང་ཚོ་ས་ཆ་དེ་ཡིན་དེ་ཡིན་ལས་ཤག་ཨ་ནི་མང་པོ་ལས་ད་ཚང་མ་ལ་ཐུགས་རྗེ་ཆེ། ཀེ་ཧྥེ་ཨ་བུ་ཀེ་ཧྥེ་ལ་ས་ཆ་ག་བ་སོང་མང་པོ་ལས། ཨོ་ཁེ་ཨོ་ཁེ། ད་དེ་ནས་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་ལབ་དུས་རྒྱལ་པོ་པྲོ་ཌག་ཤན་ཨ་བུ་ཀརྨ་འདུག་མིང་སླེབས་ཡོང་གི་རེད། སོ་ད་སྤྱི་ཚོགས་གཞན་པ་རྩིས་བྱས་ན་ད་ང་ཚོ་ཁྱེད་མ་རེད་དེ་རེད། But still as a celebrity, as a influencer དེ་འདྲས་ཅིག་ཡིན་པའི་ཆ་ནས་རོ། ཁྱེད་རང་ལ་ཡང་ལའིཕ་དེ་ག་འདྲས་འགྲོ་བཞིན་འདུག་མི་ཚེ་དེ་ག་འདྲས་འགྲོ་བཞིན་འདུག་ད་ཨིན་ཕུ་ལུ་ཨེན་སར་འདྲ་བོ་ཆགས་འགྲོ་གི་རེད་ང་ཚོ་སྤྱི་ཚོགས་ནང་ལོགས། ཡིན་ན་ང་ཚོ་ད་དཔེ་ཆུང་ཆུང་རེད་ད་ལས། ཡིན་ནའི་ལ་ཡ་ཟོ། ཡིན་ནའི་ཡ་ནི་མ་བསམ་པ་ཅིག་ག་ལ་བ་རེད། ང་ཚོ་ཆུང་ཆུང་རེད། ང་ཚོ་ཆེན་པོ་རེད་བསམ་གོ་རེད་ད། ག་དུས་ཡིན་ན་ཧ་གོ། ཆུང་ཆུང་ཅིག་གིས་བམ་རྒྱག་པ་བསམ་ནས་རྒྱག་ཡ་ཡོད་རེད་ད། བམ་ཆུང་ཆུང་ཅིག་མ་བཟོས་མ་རེད་ད། ཡང་བམ་དེ་གམ་ཊྲག་འགྲོ་ཆེན་པོ་ཅིག་ཁྱེར་སླེབས་ཡོད་མ་རེད། ཊྲག་འགྲོ་བམ་ཆེན་པོ་ཅིག་གིས་གདང་ལ་འོ་མ་རེད་ད། བམ་ཆུང་ཆུང་ཅིག་ཁྱེར་ར་པུ་ར་གཏོར་གོ་རེད། འོ་དེ་ང་ཚོ་འགྲོ་རེད་བསམ་ན་འགྲིག་གོ་རེད་ད། ང་རང་ཚོ་གཞིས་ཆགས་བོད་པ་མི་དེ་ཚོ་ཡོད་རེད་ད། བོད་པ་མི་ལབ་གོ་རེད་ད། གང་ཟག་ཆོ་ཊ་བམ་བ་ར་དྷ་མ་ཀ་ལ་ཞིག་ཏོ། འདི་ང་ཚོ་བོད་པ་གང་ཟག་རེད་ད། ད་འདི་ག་རེ་འདུག་ལབ་ན་འདི་ཤ་ཅིའུ་འདུག་མི་རེ་སི་པེག་བྱེད་འདུག་ཡ། ད་འདི་སོ་སོ་ཡ་གཅིག་ད་འདིར་འདུག་ཡུ་ཊུབ་བཟོས་གོ་རེད། ནམ་རྒྱུན་ནས་སོ་སོ་ཡུ་ཊུབ་ནང་ལོགས་ལ་ག་རེ་སྟོན་གྱི་ཡོད་ད་འོ་འདི་ལ་མི་གིས་ཇཇ་བྱེད་རོགས། ལས་ཀ་ད་ལས་ཀ་ཡི་འདྲ་མི་འདྲ་མང་པོ་བྱེད་ཡོད་རེད། ད་འོ་འདི་ལ་པ་ཡི་མི་དེ་ཚོ་གིས་ནི་ཡིན་གྱི་ད་ང་རང་ཚོ་འདི་རོགས་ད་བོད་པ་ཡིན་འདུག་ཨ་ནི་སྙིང་རྗེ་ད་དེ་ཚོ་གང་ཟག་ཡོད་ར། སྐྱེ་བ་དང་ཁྲག་ནང་ལ་ཁབ་དེ་རྒྱག་བཏང་གོ་ར་ང་ཚོ་ནང་ལོགས་ར། ད་འོ་དེ་ལ་ང་ཚོ་ཚང་མ་འདིར་ཤམ་དཔེ་རེ་སི་པེག་བྱེད་འདུག་དགའ་བོ་བྱེད་འདུག་ག་བ་ཐུག་ཡིན་ནའི་བཀྲ་ཤིས་བདེ་ལེགས་ལབ་ཡི་འདུག་ཨ་ནི་པར་རྒྱག་ཡ་ཡིན་ནའི་རེད། ད་འོ་དེ་ཚོ་སེམས་པ་སྐྱིད་པོ་འདུག་ད། ད་སོ་སོ་གི་སོ་སོ་ག་ད་ཡོད་མ་རེད་ད་ཡིན་ནའི་སེམས་པ་དེ་སྐྱིད་པོ་འདུག་ད་འོ་དེ་རེད། ད་འདི་ལབ་དུས་ཙམ་པ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཡུ་ཊུབ་པར་མང་པོ་དཔེ་ཡོད་རེད་བ། ད་YouTuber, as a YouTuber, as a influencer ཅིག་ཡིན་པའི་ཆ་ནས་འགན་ག་རེ་ཡོད་བསམ་གི་འདུག་ཡ་འོ་འདི་ཀོ་ཤན་ཡག་པོ་ལ་ཞུ་ཡག་པོ་ལ། དེ་ཡ་འདིར་འདི་ད་ང་ཚོ་འགྲོ་དཔེ་བཞག་ན། ད་ཅིག་རྙོག་དྲ་ལངས་ཡ་འགྲོ་ཡིན་ན། ད་ང་འགྲོ་གི་ཧོབ་ཏེ་མེ་བི་ཌིའོ་ཅིག་བཟོས་རྙོག་དྲ་ལངས་ཡ་གི་ཅིག་བི་ཌིའོ་ཆུང་ཆུང་ཅིག་བཟོས་པ་ཡིན་ན་ད་དེ་ལམ་སང་ཧིཊ་འགྲོ། རྫུན་མ་ལབ་མེད་ད། ད་ངེད་ཀྱི་མི་དེ་མི་གཅིག་ལ་ད་ཏིས་མི་གཞན་པ་ཅིག་ད་པོ་ལི་ཊི་ཀལ་ཡིན་ནའི་རེད་ག་རེ་ཡིན་ནའི་ཅིག་མ་དགའ་ཡ་ཅིག་ངེད་ཀྱི་ཌའི་རེཀ་བི་ཌིའོ་ཆུང་ཆུང་ཅིག་བཟོས་པ་ཡིན་ན་ད་དེ་ལམ་སང་ཧིཊ་འགྲོ། ག་ཅི་ལབ་ན། མི་བོད་པ་མང་ཆེ་བ་ཅིག་ད་ང་འགྲེལ་བཤད་རྒྱག་དགོས་མ་རེད་ཡ། སྤུ་གུ་ཅིག་ཧ་གོ་ཡོད་ལབ་དགོས་མ་རེད། ཨ་བུ་ཀརྨ་ལ་ད་ར་ད་རྒྱབ་འགྲེལ་བཤད་རྒྱག་དགོས་མ་རེད། ད་མང་ཆེ་བ་ཅིག་ངོ་ཤེས་ཀྱི་འདུག་ད་ཁོ་གི་ཨེ་འདྲ་ལབ་སོང་ལབ་ན་མི་གཞན་པ་ཚོ་ཀླད་པ་ནང་ལོགས་ག་ལེ་ལབ་ན། ཨ་ལེ་ཨ་བུ་ཀརྨ་གིས་ལབ་སོང་ལབ་ན་ཕར་ཚུར་མི་གསུམ་བཞི་ཡོད་ནའི་ཁོ་ལ་འགྲེལ་བཤད་རྒྱག་དགོས་མ། ཨ་བུ་ཀརྨ་སུ་ལ་འགྲེལ་བཤད་རྒྱག་དགོས་མ་རེད། ཁོ་ཚོ་མགོ་ཚོས་འགྲོ་ར། ཨ་ལེ་ཨ་བུ་ཀརྨ་ཁོ་གིས་འདི་ལབ་སོང་ཁོ་གིས་འདི། རྙོག་དྲ་ཆེན་པོ་དཔེ་ཆགས་ཀྱི་ང་ཚོ་ལ། པ་ཝར་དེ་བི་ཡོད་རེད། ཨ་ནི་མི་མང་པོ་ཅིག་ལ་ཕན་ཐོགས་ཡ་ག་ཅིག་གི་དེ་པ་ཝར་དེ་བི་ཡོད་རེད་ད། ད་ལྟ་དེ་འདྲའི་འགྲོ་ཅིག་ཆགས་བསྡད་ཡོད་ད། དེ་ཕྱི་ནས་ག་བ་ཡིན་ནའི་ཕན་ཐོགས་རོགས་བྱེད། གནོད་མ་བྱེད་རོགས་བྱེད་ལ་ད་རྡོག་རྡོག་འོ་དེ་ག་ར། ཆུང་ཆུང་ཅིག་བྱེད་པ་ཡིན་ནའི་ད་ཡུ་ཊུབ་པར་མང་པོ་ཆགས་བསྡད་ཡོད་རེད་དེང་སང་ཞེ་དྲག་ཞེ་དྲག་རྙོག་དྲ་དེ་ཚོ་ག་ལ་མ་འཛུལ་རོགས་བྱེད། མི་ལ་ཅིག་ཨིན་ཕོར་མེ་ཤིན་སྤྲད་ཡ་བྱས། ཨིན་ཕོར་མེ་ཤིན་སྤྲད་འདི་ཡག་པོ་འདུག་ད་ཡ། དེ་འདྲ་དེ་འདྲ་དེ་འདྲ་ཆགས་ཡོད་འདུག་ད་གཟབ་གཟབ་བྱེད་རོགས་བྱེད་ལ་དེ་ཚོ་དཔེ་ཡག་པོ་རེད། ད་འོ་ནས་ཝ་ཊི་སེབ་ནང་ལ་བི་བྱེད་དོ། དེ་ཚོ་བྱེད་དགོས་རེད། ག་ལ་ན་ང་ཚོ་ཚང་མ་སྨྱོ་པོ་མ་རེད། ང་ཚོ་བསམ་བསམ་ས་ཆ་སྟོན་ཡ་འགྲོ་ད། དེ་འདྲ་རུ་སྟོན་འདུག་ད་ཁྱོད་རང་ཚོ་ཁ་ཤས་ཡུ་ཊུབ་དེ་འདྲ་བཟོ་དགོས་འདུག་གི་ཨིན་ཕོར་མེ་ཤིན་སྤྲད་ཡ་འགྲོ་བྱས། ཨ་ནི་མི་ལ་ཕན་ཐོགས་ཡ་བྱས། ཨ་ནི་ཡོ་སི་ཀེམ་མ་ཆགས་ཡ་ད་དེ་ཚོ་གཞན་པ་གང་ཚོ་ཡོད་ད་གཟབ་བྱེད་དགོས་འདུག་ཡོ་ཅིག་ཆུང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 ་མགོ་ཚོས་ལ་མ་ཚོས་ལ་བ་ལ་ལམ་སང་ཁ་ཆེན་པོ་མ་བཏང་རོགས་བྱེད། རེད་མ་རེད། དེ་ཚོ་ཕར་ཕྱོགས་ལ་བྱེད་མཁན་དེ་ཚོ་ཏོ་དེ་ཚོ་སློབ་སྦྱོང་མང་པོ་ལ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 ོ་བྱེད་མཁན་དེ་འདྲ་རེད་ཡོ། དེ་བ་ནི་ད་ལྟ་ར་ཏེས་ཅིག་མགོ་གང་ཏེས་མགོ་ཚོས་སྐབས་ལ་ལམ་སང་ཡུ་ཊུབ་བཟོས་ནས་བག་ལ་ཡི་དོ། དེ་ནོར་གི་འདུག་ཡོ། ཕར་ཕྱོགས་དེ་ཚོ་པུ་ར་ལོ་དང་ལོ་ལོ་དང་ལོ་ག་ལ་ནི་སྐད་ཆ་བཤད་དགོས་རེད་ད། ཨེག་སི་པི་རི་ཡན་སི་དེ་འདྲ་མང་པོ་སྒང་ལ་སྐད་ཆ་བཤད་དགོས་རེད། ད་འོ་དེ་ཡང་ཁ་ཤས་ང་ཚོ་མི་ཁ་ཤས་རེད་འདུག་གི་ཞེ་དྲག་མགོ་མ་ཚོས་བྱས་ཡུ་ཊུབ་དེ་བཟོས་ཚར་སོང་བྱས་ཌའི་རེཀ་ཁོ་ར་ཚང་མ་ལ་ལབ་བཞག་དོ། ངའི་བསམ་ཚུལ་ལ་ལ། ཁྱོད་རང་བསམ་ཚུལ་དེ་ཁྱོད་རང་བཞག་དགོས་རེད། ཁྱོད་ལ་ཨེག་སི་པི་རི་ཡན་སི་ཡོད་རེད། ཡོད་མ་རེད། སློབ་སྦྱོང་ཡོད་རེད། ཡོད་མ་རེད། བསམ་ཚུལ་བཞག་ཏིས་ཅིག་སའིཌ་ལ་བཞག་དགོས་རེད། ཡ། མི་མང་པོ་ཅིག་ལ་དེ་བྱས་དེ་འདྲ་རེད་ད་དེ་འདྲ་རེད་ད་ལ་དེ་ནོར་དགོས་རེད། ཅིག་མགོ་ཚོས་ལ་མ་ཚོས་ལ་བ་ལ་མ་བཤད་རོགས་བྱས་ན་ཡག་ཤོས་རེད། ང་ཚོ་ཡིན་ནའི་བསམ་བློ་མི་འདྲ་སི་ཅུ་ཨེ་ཤན་འདུག་ང་ཚོ་ཧ་གོ་གོ་རེད་ད་དེ་འདྲ་ཆགས་ཀྱི་ཡོད་དེ། ཡིན་ནའི་ལས་སླ་པོ་འཛུལ་གི་མེད། རེད་མ་རེད། མགོ་ཚོས་པ་རེད། མགོ་མ་ཚོས་ཡིན་ན་ཌའི་རེཀ་ཁོ་རང་ང་ཁ་བཏང་བྱས་ན་ཡོང་གི་ཡོད་མ་རེད། འོ་དེ་ཡང་ཏིས་མ་བྱེད་ལ་གཞན་པ་ད་འགྲིག་ཤག་ཚང་མ་དཔེ་ཡག་པོ་འདུག་ཚང་མ་ཡུ་ཊུབ་པར་དཔེ་ཡག་པོ་འདུག་ ཨོ་ཁེ། ད་འདི་ལ་དུས་ད་ལྟ་ང་ཚོ་སྤྱིར་བཏང་གི་ཆ་སྙོམས་ཀྱི་རེད་བ། ད་ད་ལྟ་ཡུ་ཊུབ་པར་མང་པོ་ཅིག་འདུག་ཁྱེད་རང་གི་བསམ་ཚུལ་བྱས་ན་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ཡུ་ཊུབ་པར་གྱི་ད་སྤུས་ཚད་ལབ་ར་སྤུས་ཀ་ཐབས་ལ་ཀོ་ལི་ཊི་ག་འདྲའི་འདྲ་བོ་ཅིག་ལ། སྤུས་ཀ་ད་ལྟ་ག་འདྲའི་འདྲ་བོ་ལས། ད་ཀོན་ཊེན་ཊི་ཡིན་པ་ཡིན་ནའི་རེད། ད་ག་འདྲའི་ཐོག་ནས། For example ཨིན་དེ་ཡོད་རོ། ད་ང་ཚོ་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡིན་ན་དུ་རུབ་ད་ཁོང་ཚོ་འགྲོ་ཡིན་ན་ཀོན་ཊེན་ཊི་དཔེ་ཡག་པོ་འདུག་ད་ཐ་ན་ང་ཚོ་སྤྱི་ཚོགས་ནང་ལོགས་མང་ཆེ་ཨོ་ཁེ་ང་ས་ཆ་དེར་འགྲོ་ཡིན་ང་ཁ་ལག་འདི་ཟ་ཡིན་སོ་ཨིན་དེ་ཆ་སྙོམས་ཀྱི་ཐོག་ནས་ཁྱེད་རང་གིས་ང་ཚོ་ཡུ་ཊུབ་པར་ ག་འདྲ་མཐོང་གི་འདུག་ལབ་པས། ག་འདྲ་ཞིག་མཐོང་གི་འདུག་ཡ་ང་ཚོ་ད་ལྟ་འདི་ར་ནི་ཅེ་ད་འདི་ལབ་པ་ནང་བཞིན་ཆུ་ཉུང་ཉུང་ཅིག་ཡོད་ར། Beginning stage. Beginning stage དེ་ར་ང་ཚོ་ད་ལྟ་དེ་ག་ར་initial first step ཅིག་ཡོད་ར། ང་ཚོ་འོ་དེ་རེད་ད་ལྟ། ད་འོ་དེ་ག་ལ་དང་པོ་བསམ་སྟངས་ལ་ཁོང་ཚོ་ཡིན་ནའི་རྒྱ་གར་ཡིན་ནའི་ད་དང་པོ་ག་འདྲ་རང་སླེབས་རྒྱུ། དང་ཤོས་ཁོ་རང་ནི་ད་ལྟ་ང་ཚོ་ལྟ་ཡི་ད་ལྟ་དྲུབ་ར་ཊི་འགྲོ་ད་ནི་ཁིལ་ལ་ད་ཊེ་ཝལ་བི་ལོག་གར་ད་ཁོང་ཚོ་དང་ཤོས་འདྲ་མ་རེད་ད། ཁོང་ཚོ་དང་པོ་དེ་གར་མ་འཇུ་བཟོས་ནས་སླེབས་རྒྱུ་རེད། ཙག་ཙིག་བཟོས་ཡོད། ཁ་ལག་ཟ་སྡོད་རྒྱུ་བཟོས་རེད། འཆམ་འཆམ་འགྲོ་སྡོད་རྒྱུ་བཟོས་རེད། མི་ལ་རོགས་པ་བྱེད་སྡོད་རྒྱུ་བཟོས། འདྲ་མི་འདྲ་ཀོན་ཊེན་ཊི་མིག་སི་བྱས་ནས་སླེབས་རྒྱུ་དེ་འདྲ་རེད་ཡ། འདི་དཀྱིལ་མ་ལ་ཡུ་ཊུབ་དེ་ཧིཊ་ཆགས་འདུག་ག་ལ་ཁོ་བ་ཅིག་བི་ཌིའོ་གཅིག་ཧིཊ་ཆགས་འདུག་ད་ཁོ་ཊེ་ཝེ་ལིང་ག་ལ་ཧིཊ་ཆགས་ཡོད་ན། ཨ་ནི་ཁོ་གི་ལ་ཊེ་ཝེ་ལིང་ག་ལ་འཇུས་ཤག་ད་ནི་ཁོ་ཊེ་ཝེ་ལིང་ཅན་ཅག་སྟོན་བསྡད་ཤག་ད་ང་ཚོས་ད་ལྟ་ག་མཐོང་གི་རེད། ནི་ཁིལ་ལབ་འདུག་ཁ་ལས་ཁོ་མིང་ནི་ཁིལ་ག་རེ་ཅིག་རོ། འདི་བི་ལོག་གར་ཅིག་ཡོད་རེད། ཊེ་ཝེ་ལིང་ཅིག་ད་ང་ཚོས་ད་ལྟ་སྤུ་གུ་དེ་ཚོ་ག་མཐོང་ཨ་ཀེ་ཁོ་ད་བི་ལོག་གིང་རང་ག་ལེར་ཊེ་ཝེ་ལིང་རང་ཕྱིན་བཟོས་ཨེ་འདྲ་མ་རེད། ད་ཁོ་སི་ཊར་ཊིང་ནས་འདྲ་མི་འདྲ་བཟོས་ནས་སླེབས་ཀྱི་ཡོད་རེད། དེ་རུ་ད་ལྟ་ང་ཚོ་སི་ཊེཇ་བོད་པ་སི་ཊེཇ་ཅིག་འདུག་བོད་པ་ག་ཅིག་ན་བི་ལོག་གིང་སི་ཊེཇ་ཅིག་འདུག་ད་ལྟ་འོ་དེ་ག་རང་སི་ཊེཇ་ག་འགྲོ་དེར། ཁ་ཤས་འདི་བཟོས་ཁ་ཤས་འདི་བཟོས་འདྲ་མི་འདྲ་བཟོས། ད་དེ་ད་དེ་འདྲ་འདྲ་མི་འདྲ་བཟོས་དུས་ག་ལ་ནི་བོད་པ་ལྟ་མཁན་གྱི་མང་པོ་ཆགས། མང་པོ་མང་པོ་ཆགས་དུས་དེ་ག་ལེ་ག་ལེ་བི་ཌིའོ་གཅིག་ཧིཊ་འགྲོ་གཉིས་ཧིཊ་འགྲོ་གསུམ་འགྲོ། ད་འོ་དེ་ཚོ་ཧིཊ་འགྲོ་རྒྱུ་དེ་ཚོ་དེ་ནང་ལོགས་ལ་ནི་སྤུ་གུ་ད་བི་ལོག་གར་བཟོས་ནས་ཁོ་ཚོས་འོ་དེ་གཅིག་འཇུས། ད་ཊེ་རེ་ལིང་སྒང་ལ་ཧིཊ་ཡག་པོ་ཆགས་སོང་ན་ད་ཊེ་རེ་ལིང་སྒང་རང་རྒྱུས་ཡོད་ར། ཅིག་ཁ་ལག་ཟ་ཡ་དང་ཁ་ལག་སྟོན་ཡ་དང་དེ་འདྲའི་སྒང་ལ་ཧིཊ་ཡག་པོ་ཆགས་སོང་ན་དེ་ག་རང་རྒྱུས། ད་ད་ལྟ་ད་རྒྱུས་ཡོད་ཀྱི་དུས་ཚོད་དེ་སླེབས་ཚར་ཡིན་ས་ད་འདུག་ས་ད་ར། ག་ལ་ཚང་མ་གི་དེ་ཚོ་ཀོན་ཊེན་ཊི་འདྲ་བོ་འདྲ་བོ་རེད་དོ། ད་སོ་སོ་གི་མེན་ཊེ་རེ་ལིང་ཟ་ཡ་བཏུང་ཡ་འཆམ་འཆམ་དེ་ག་ལ་རེད་ཅིག་མི་ལ་ཕན་ཐོགས་ཡ་ནི་རེད། ད་ད་ལྟ་རྒྱུས་ཡོད་ཀྱི་དུས་ཚོད་དེ་སླེབས་ཚར་ཞིག་ད། ག་ལ་ད་ཚང་མ་བོད་པ་མང་ཆེ་ཞིག་ཡུ་ཊུབ་ནང་ལ་ཨིན་ཀུ་ལུཌ་སླེབས་ཚར་ད་ནང་ལོགས་ལ། ལྟ་མཁན་ལ་ཡོད་ད་ལྟ་མཁན་བི་ལོག་གིང་ད་ཡོད་ད་ལྟ་མཁན་མང་པོ་དཔེ་སླེབས་ཚར་ད་འོ་དེ། ད་དེ་ནས་ད་ལྟ་ཁྱེད་རང་as a vlogger ར་ཁྱེད་རང་ད་ལྟ་སི་ཊེཇ་ག་བ་ལ་སླེབས་ཡོད་བསམ་གི་འདུག་ང་ད་ལྟ་དེར་སླེབས་དུས་ཤམ། ད་ང་ད་ལྟ་སི་ཊེཇ་ག་ལ་སླེབས་འདུག་ན་ད་ང་ཀེ་ཧྥེ་སི་ཊེཇ་སླེབས་དུས་དེ་ཡ་ཞེ་པོ་ཞིག་ཞེ་པོ་བི་ལོག་གིང་ག་བ་སླེབས་ར་གོ་ཚུགས་མ་སོང་ད། ད་མང་པོ་ཞིག་བྱས་ཡང་བི་ལོག་གིང་ད་ཡ་འདི་ངས་ལབ་ནས་ཤི་འདྲ་མི་འདྲ་ལག་པ་འཆང་ཡ་འགྲོ་ཡོད་ར། ཀོན་ཊེན་ཊི་འདྲ་མི་འདྲ་བཟོས་འདྲ་མི་འདྲ་བཟོས། ད་དེ་འདྲའི་སྒང་ལ་ཆགས་བསྡད་ཡོད་ང་ད། ད་ལྟ་དམིགས་བསལ་གྱི་གཅིག་སྒང་ལ་ཁྲོམ་ཐོན་ཡ་འགྲོ་ད་ཨ་འདྲས་ད་ཆགས་མ་སོང་ད། ཡིན་ནའི་ད་ང་རང་ག་རེ་བྱེད་འདོད་ལབ་ན། མང་ཆེ་ཅིག་ང་རང་རང་སྟོན་ནས་བསྡད་ཡ་ཊ་རའི་བྱེད་ཡོད་ད། ང་རང་ལའིབ་ག་རེ་བྱེད་འདོད་ཡོད། ང་རང་ལའིབ་ག་རེ་འགྲོ་འདོད་ཡོད། དེ་ག་འགྲོ་འདོད་ད་ལྟ་སི་ཊེཇ་དེ་ལས་ད། དུས་ངན་དེ་ལ་ད་མི་ལ་ཕན་ཐོགས་ཡ་གཅིག་བྱས། སེམས་ཅན་ཕན་ཐོགས་ཡ་ཨ་ནི། ལ་དྭགས་ཊུར་འགྲོ་ད་ཟངས་དཀར་ཊུར་ད་ཊེ་རེ་ལིང་བྱེད་རྒྱུ་དེ་ཚོ་གང་ཟག་ཡོད་ད། ད་ལྟ་སི་ཊེཇ་དེ་about me ང་རང་སྐོར་ལ། ད་འདི་ལ་འདི་བསམ་པ་ད་ལྟ་བར་དུ་བི་ལོག་བཟོས་རྒྱུ་ནང་ལོགས་ནས་རོ་བི་ཌིའོ་ཡག་ཤོས་འདི་བྱུང་སོང་ལའིཀ་བིའུ་ཝར་ཡག་ཤོས་འདི་ག་ཚོད་ཅིག་རག་སོང་། So what is that? དེ་ཡོད་རེད་ཡང་འཇོག་པོ་ཡོད་ད། ཁ་ཤས་འདི་ཡོད་ད། བིའུ་མང་པོ་ཆགས་པ་ཡིན་ན་ཡ། དེ་ལ་ཡང་ང་ཚོ་ཝའོ་ལབ་ཡོད་མ་རེད་ཡ། བིའུ་ཉུང་ཉུང་ཅིག་ལ་ཡིན་ནའི་བི་ཌིའོ་དེ་བཟོ་ཐུབ་རོ། དེ་ལ་དཔེ་ཨིམ་པོར་ཊེན་སི་བརྩི་ཡོད་ང་ཚོ་ཡ། གཅིག་ད་འདི་རེད་ཁ་མ། ད་ཡ་ཨེ་ཅིབ་མེན་ཊི་རོ་ལབ་དགོས་ར། ད་སོ་སོ་ག་ཅིག་one of the best video ད་two three གཉིས་གསུམ་ཡོད་ད། གཅིག་ད་འདི་རེད་ད་ང་ཚོ་ཀིཌ་ནི་ཊེ་རན་སི་པི་ལན་ཊི་བྱེད་ཀྱི་ཡོད་ཅིག་ཡོད་རེད། དེ་རྡ་རམ་ས་ལ། འོ་དེ་ད་ཉི་མ་གཅིག་གཉིས་སྐད་ཆ་མ་རེད་བ། ང་ཟླ་བ་དྲུག་བདུན་ཙམ་སྒུག་ཡིན་འོ་དེ་ཆེད་དུ། དང་པོ་གཅིག་བཟོས་ཌོ་ནེ་ཤན་སློང་དེ་ནེག་སི་སྨན་ཁང་བཏང་། པོ་རོ་སེ་སི་བྱེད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 ་ཟླ་བ་དྲུག་བདུན་ཙམ་བྱས་ནས་ལྔ་པའི་ཀམ་པི་ལིཊ་ཆགས་ད། ད་ཟླ་བ་དྲུག་བདུན་ཙམ་སྒུག་ད་དེ་ཆེད་དུ། ད་ཟླ་བ་དྲུག་དེ་ནང་ལོགས་དྲུག་བདུན་དེ་ནང་ལོགས་ལ་ང་སྐད་ཆ་བཤད་སྡོད་དགོས་ར། མེའོ་ཕར་ཚུར་པེ་ཤེན་མཉམ་དུ་སྐད་ཆ་ང་བཤད་སྡོད་དགོས་ར། ད་དེ་ཚོ་ང་ཚོ་ཀླད་པ་ནང་ལ་བསྡད་སྡོད་དགོས་ར། འོ་ད་ག་དེ་འདྲ་ཆགས་སོང་། དེ་རིང་དེ་འདྲ་བྱས་སོང་། དེ་རིང་ཁྲག་བརྗེས་སོང་། ཉི་མ་གཉིས་ཟིན་ཤོག་ལབ་སོང་། ད་དེ་ཚོ་ཡོད་ར། དེ་ཚོ་ང་ཚོ་ང་ལ་ཨིན་ཕོར་མེ་ཤན་སླེབས་སྡོད་དགོས་ར། ད་དེ་ཟླ་བ་དྲུག་རྗེས་ལ་ཀམ་པི་ལིཊ་ཆགས་བྱས་དམིགས་སུ་མདུན་ལ་མཐོང་འདུག་ག་ལ། འོ་དེ་ཡང་ཅིག་འདུག་ད། ཨོ་ད་ཡུ་ཊུབ་ལ་པ་ཝར་ཆེན་པོ་རེད་འདུག་ཨ་ནི་སོ་སོ་ཡུ་ཊུབ་བཟོས་དུས་ད་ཨ་ནི་མི་མང་ཡིན་ནའི་ཡང་དཔེ་ཤུགས་ཆེན་པོ་ར། མི་ཁ་དུག་ཡིན། ལག་པ་གསེར་ཡིན་ལབ་ར། དེ་ངས་ཡུ་ཊུབ་ནས་དཔེ་འགོ་ཚུགས་ཚར་ད། ཌོ་ནེ་ཤན་དཔེ་ཡག་པོ་སྤྲད་འདུག་ར། དེ་གཅིག་ལ་ང་འགྲོ་སོང་། ཁུ་བ་ཤི་ཤི་འདུག་ཡ། ཨ་ནི་ག་བ་ཡིན་ན་སློང་རྒྱག་དེ་འདུག་འགྲོ་མི་འདུག་ང་ལ། ག་བ་ཡིན་ན་སློང་རྒྱག་དེ་འདུག་ག་རེ་ཡིན་ན་ཡང་ཁྱོད་རང་སློང་རྒྱག་དེ་འདུག་བེ་གར་འགྲོ་མི་འདུག་ད་བེག་བྱེད་མཁན་ལ་ང་ལ་བྲིས་འདུག་འདི། ང་འུ་ཚོ་ག་ལ་ངས་འགྲོ་འདུག་ང་རང་ཡུ་ཊུབ་ནང་ད་ལབ་མེད་ཡ། དེ་རིང་Stories of Tibetans བརྒྱུད་ནས་ལབ་ཡ་ཡིན། Stories of Tibetan བརྒྱུད་ནས་ལབ་ཡ་ད། ག་ལ་སོང་ད་ལྟ་བར་དུ་ཡ། ང་རང་ཆེད་དུ་ག་དུས་སློང་སོང་ལབ་ཡ་དང་པོ་དེ་རྡོག་རྡོག་ཡིན། ང་ཆེད་དུ་པེན་གཅིག་སློང་མྱོང་མེད་ར། པེན་ད་བཞག་ད་མ་གཞི་ང་རང་སྐོར་ད་སློང་དགོས་ར་མྱོང་མེད་ཡ། གར་བྱུང་ང་གཅིག་དགོས་འདུག་སྐུ་མཁྱེན། ང་གཉིས་དགོས་འདུག་སྐུ་མཁྱེན་ལབ་མྱོང་དགོས་ར་མེད་ཡུ་ཊུབ་ནང་ཡ། ཨ་ཅེ་ཨ་མ་གི་ད་དེ་འདྲའི་བསམ་བློ་ང་ལ་ཡོད། འདི་འདྲ་ཆེ་བོར་བྱུང་མ་རེད། འདི་རིགས་ཅིག་ཡོད་ར། ཡོད་རེད་མོ། འོ་དེ་བྱེད་མྱོང་རེད་མེད་ད་ལྟ་བར་དུ་ཡ། འོ་དེ་བྱས། ད་ལྟ་ངེད་ཀྱིས་བེག་བྱེད་དགོས་སུ་དོ། སྐུ་མཁྱེན་རོགས་པ་བྱེད་རོགས་བྱེད་སྐུ་མཁྱེན། དེ་ད་ལྟ་ཁྱོད་རང་ཚོ་ངའི་ཡུ་ཊུབ་ལྟ་ཡོད་ལྟ་དང་ཅེག་ཅེག་བྱེད་རོགས། སུ་སུ་ལ་ངེད་ཀྱིས་སློང་ཤག་ངའི་ཆེད་དུ་སློང་ཤག་གི་ཕ་ཆོས་མི་དེ་ཆེད་དུ་སློང་ཤག་མི་གཅིག་པུ་མ་རེད་ད། སེམས་ཅན། དུད་འགྲོ་ཁ་གྲག་མ་ཤེས་མཁན་དེ་ཚོ་ལ་བི་ངས་སློང་ཡོད། ངའི་ཆེད་དུ་སློང་དགོས་རེད་ཡོད་མ་རེད་ད། ད་ལྟ་མི་ཁ་ཤས་ང་ལ་ཁ་ཁྲིད་རེད་བེ་གར། ཚོ་སློང་རྒྱག་དེ་འདུག་དེ་ངས་སློང་དགོས་མ་རེད། དེ་ཁོང་ཚོ་གི་ཆེད་དུ། ཆེད་དུ། ཁོང་ཚོ་གཉིས་ཀྱི་ཁ་སྐད་ཆ་ཡག་པོ་བཤད་མ་ཤེས། སློང་སྟངས་མ་ཤེས། ཅིག་ཡོད་ར་ད་དགོས་ཡོད་འདུག་ཅིག་དགོས་ར་ད་དེ་ངའི་བརྒྱུད་ནས་ངེད་ཀྱིས་རོགས་པ་བྱེད་དགོས་རེད། ང་གཅིག་པུ་ཁ་གཅིག་པུ་ཅིག་འགྲིག་གི་མ་རེད་ད། མི་མང་ཡོད་ར། མི་མང་འགོ་ཚུགས་ར་རོགས་པ་པེ་ཤ་བཏང་འདུག་བཏང་ངེས་ཡོད་འདུག་ག་ལ་མ་ཏལབ་མི་མང་འགོ་ཚུགས་གོ་ར། དེ་ཡིད་ཆེས་བྱེད་ཀྱི་འདུག་ར། ཁོང་ཚོ་གིས་བཏང་གོ་རེད། མི་མང་རོགས་པ་ཡག་པོ་ཆགས་ཡོད། ད་ལྟ་ངས་ཅིག་ལོ་གང་ཚོད་ད་ཚང་མ་རོགས་པ་བྱེད་ཡོད། ང་ཚོ་ཀམ་པི་ལིཊ་རེད། ཀམ་པི་ལིཊ། ད་ལྟ་ག་དུས་ངོས་ག་འདྲ་ཡོད། ད་ལྟ་ག་འདྲ་ཡོད། ཁྱོད་ཚོ་ཚེ་ད་ལྟ་ད་ག་བ་ག་འདྲ་བསྡད་ཤག་སེམས་ཅན་ཡིན་ནའི་ལྟ་རོགས་བྱེད། ཁྱོད་ཚོ་བ་ཅོང་ལྟ་ར་ཡོད་རེད། ཁང་པ་འོ་ར་རྒྱག་ཡོད་རེད། ད་སེམས་ཅན་བ་ཕྱུགས་ཆེད་དུ། གཡག་27ཚེ་ད་ནང་ག་འགྲོ་ཡོད་རེད། ད་ཁྱོད་རང་ཕར་ལ་དྭགས་ལ། དེ་ལ་སྦིར་ཁོ་རང་ནང་ལོགས་ལ་ནང་མི་ཅིག་རོགས་པ་བྱོས་རེད། དེ་གང་ཟག་ནང་མི་ད་དེ་དུ་ཀིཌ་ནི་ཊ་རན་སི་པི་ལན་ཊ་ནང་མི་རོགས་པ་བྱེད་ཡ། དེ་ཚོ་བ་ལ་གཅིག་འགྲོ་ཡ་བྱོས་ར་ག་རེ་དེ་ལ་ཡོད་རེད། སའུ་ཐི་ལ་འདྲ་རོགས་པ་བྱེད་མཁན་ཚོ་དེ་ཚོ་གང་ཟག་ང་དང་ཨ་ཅེ་ང་གཉིས་ཀྱིས་བྱེད་བྱོས་ད། ཨ་ཅེ་ཕ་ཡིན་ནི་ཡུ་ཊུབ་བཟོས། ང་ཡིན་བཟོས། ཡ་མ་རྒྱུག་ཡ་པུ་ར་ང་རྒྱུག་ཡ་ཨ་ཅེ་གིས་འབྲེལ་བ་བྱས་པུ་ར་ཨ་ཅེ་བྱེད། དེ་འདྲ་བྱས་ནས་འདི་ཡག་པོ་ཆགས་ད། མི་གཉིས་དཀའ་ལས་བརྒྱབ་ནས་ཡག་པོ་ཆགས། ཨ་ཅིག་ག་ལ་སབ་སི་ཀ་རའི་བར་ཡིན་རོ། འོ་དེ་འདྲ་ངས་ག་དུས་སློང་སོང་ལ་ཡིན་ཁྱོད་རང་ཚོ། ང་ཚོ་ང་ར་ཆེད་དུ་པེན་གཅིག་གི་སློང་མྱོང་མེད་ད། འོ་དེ་ལ་ངས་བྲོས། ཨོ་ཁེ། ད་དེ་ནས་འདི་རེད་ཁ་ལས། ཡ་ད་ལྟ་ཁོ་རང་གི་ལབ་པ་ནང་བཞིན་རེད་ཅིག་ད་ཁ་ཤས་ཀྱི་བེ་ཀར་ལན་ཁྲིད་བར་སོ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་ད་ལས་ཀ་ཡག་པོ་བྱེད་མཁན་ཨ་བུ་ཀརྨ། རྒྱལ་པོ་པྲོ་ཌག་ཤན། ད་ག་ནང་བཞིན་ཏེད་དཀོན་མཆོག་ད་དེ་ནི་མང་པོ་འབྱོར་ཚང་མ་ལོགས་ལ་ཡ། ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ཟེར་བ། ཨ་ནི་རོགས་པ་བྱེད་མ་ཐུབ་ནས་ད་གནོད་མ་སྐྱེལ་ལས་དེ་ང་ཚོ་འདི་ར་པི་རིན་སི་པལ། བེ་སིག་པི་རིན་སི་པལ་ར་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་དེ་བྱེད་རོགས་བྱེད་ཟེར་བ། ད་དེ་ནས་དེ་ག་རེ། དྲི་བ་བརྒྱད་དེ་བརྗོད་རོགས། དྲི་བ་དང་པོ་དེ་འདི་རེད། ཁྱེད་རང་གི་སེམས་ཅན་དགའ་ཤོས་ག་རེ་ཡིན་རེད། ངའི་སེམས་ཅན་དགའ་ཤོས། རྟ། རྟ། ཁ་ཅིན། རྟ་དེ་ཀ་ནེག་ཤན་ཆགས་སོང་། འདི་ངོས་དེ་བ་ལ་ང་ཁྱི་ཡིན་རོ། ད་ང་རྟ་འགྱུར་སོང་། རྟ་འདི་ད་ག་འདི་རེད། ལའིཀ་ང་ཚོ་བི་ཌིའོ་ནང་རྟ་ལྟ་བསྡད་ཡ་འགྲོ་ད། པར་ལྟ་བསྡད་ཡ་འགྲོ་ད། དེ་ཉིན་ནི་ང་རྟ་རྣ་བ་འགྲོ་ཟེར་ནོར་གོ་རུ་ནས་ལས་ད་ཨེགས་པི་རི་ཡན་སི་བྱུང་ར། ང་དེ་མུ་སི་ཐང་ལ་འགྲོ་དུས་ག་ལ་ང་ཚོ་ཤུ་ཊིང་འཁྲབ་པ་འགྲོ་ར། 4 hour་6 hour་ཆུ་བཞི་སྒང་དྲུག་ག་འོ་དེ་འགྲོ་དུས་ག་ལ་ང་ཚོ་རྟ་བསླབ་དགོས། རྟ་མ་བསླབ་སྔོན་ནས་དང་པོ་རྟ་གཅིག་ཁྲིད་རེད། ཞེས་པའི་ལ་ཡོད། ཌའི་རེག་ཊར་ཡོད་ར། ཁོ་རང་རྟ་གཅིག་ཁྲིད་རེད། ད་ཁྱོད་འགྲོ་ཡིན་ན་ཁྱོད་ལ་རྟ་གཅིག་ཁྲིད་རེད། རྟ་ལ་ཌའི་རེག་ཁྲོམ་འགྲོ་ཡ་འདི་ཡོད་མ་རེད། རྟ་ཡིན་ཀ་ནེག་ཤན་འགྲིག་དགོས་རེད། རྟ་སེན་སི་ཞིག་རེད་ཡོད། རྟ་ཡི་ཆོ་ག་ཅིག་སེན་སི་དཔེ་ཡག་པོ་ཞིག་རེད། ཁྱོད་དེ་ཧམ་པ་ཚ་བོ་འགྲོ་ད་ཡོད་ཅིག་ཡོད་རེད། རྟ་ལམ་སང་སེན་སི་ཞིག་རེད། དགའ་གི་མ་རེད་ཞིག་རེད། རྟ་ཡི་ཁྱོད་ཡིན་ན་ཡིན་ད་དེ་ལྷོད་ལྷོད་སེམས་པ་གཙང་མ་རོ་ཡ། ཁྱོད་ལ་གནོད་སྐྱེལ་མེད་ག་ཅིག་ཨིན་ཊེན་ཤན་མེད་རྒྱུ་བྱས། ཨ་ནི་ལག་པ་དྲི་མ་སྣུམ་བྱས་ར་འཇམ་པོ་བྱས་ཏེ་ཁྲིག་མཉམ་དུ་སྐད་ཆ་བཤད་གི་ཞིག་འགྲོ། ང་ཚོ་ཁྱི་ཡིན་དོན་འདི་ག་བ་ཆི་ཡོད། སྐད་ཆ་བཤད་གི་ཞིག་གོ་འགྲོ་ཡོད། དེ་མཇིང་པ་ལྟ་ཁྲིད་འགྲོ་ཡོད། རྟ་ལ་འོ་དེ་ཡོད་མ་རེད་ད། རྟ་ནི་སྐད་ཆ་བཤད་འགྲོ་ར། ཨ་ནི་ག་ལེ་ག་ལེ་རྒྱབ་ལ་འཛག་བཅུག་ད་འོ་དེ་ངེད་ཀྱི་མི་འགྲོ་ཀ་ནེག་ཤན་འགྲོ་ཆ་ཡ་ཅོ། ང་ཅིག་རྟ་དེ་འདི་རྟ་དེ་མིང་ལ་དེར་དུང་དཀར་དེ་ངས་ཅིག་བློག་ལ་ཡོད། ངས་བི་ཌིའོ་བཏང་ཡས་ན་ཨ་འུར་ད། འོ་ཅིག་ངས་གང་རྟ་ཞིག་ཉོས་ད། ཨོ་ཁེ་ཨོ་ཁེ་ཨོ་ཁེ། རླུང་རྟ་ཞིག་ཉོས་ད། ད་དེ་ནས་དྲི་བ་གཉིས་པ་འདི་དེར་ཨ་ས་ད་བོད་པ་རེད་བ། ང་ཚོ་ཚང་མ་བོད་པ་ཡིན་དུས་བོད་པ་ལབ་དུས་ཁྱེད་རང་སེམས་ལ་ག་རེ་ཤར་འདུག་བོད་པ་ལབ་དུས་ཡ་དཔེ་འདི་དང་། छोटा बम बड़ा धमाका ལ་ཞིག་ཏོ་དེ་རེད། དངོས་གནས་རེད་ད། ཧ་ལས་ད་དེ་ལ། ཐབ་ཆུང་ཆུང་ ཐབ་ཆུང་ཆུང་མེ་ཚ་བོ་ལས། དེ་རེད། དངོས་གནས་རེད་ད། བོད་པ་ལབ་དུས་འདི་དཔེ་འདི་རེད་ཞུ་ག་ལོ། མལ་ཊི་ཊེ་ལེན་ཊེཌ། ཨ་ནི་བསམ་བློ་བཏང་མལ་ཊི་ཊེ་ལེན་ཊེཌ་སྤུ་ང་ཚོ་སྤུ་སྐྱེ་བ་ནས་ཅིག་ལོ་གཅིག་གཉིས་བྱས་ནས་མལ་ཊི་ཊེ་ལེན་ཊེཌ་ག་ཞིག་ལབ་དགོས་ལེང་གུ་ཨེཇ། ཧིན་དི་རྒྱག་ཤེས་ཀྱི་རེད། ཨིན་ཇི་རྒྱག་ཤེས་ཀྱི་རེད། བོད་སྐད་རྒྱག་ཤེས་ཀྱི་རེད། དང་པོ་ཁོ་རང་ནས་ར་རྒྱ་དང་རྒྱ་མ་ཤིང་མ་ད་སྤུ་གུ་ཆུང་ཆུང་དེ་ཚོ་ཨིན་ཇི་ང་བི་སྦྱང་གི་རེད་མ་གཏོགས། ང་ཚོ་བོད་པ་སྤུ་གུ་ཆུང་ཆུང་ནས་ཁོ་རང་མལ་ཊི་ཊེ་ལེན་ཊེཌ་རེད་ཆུ་ར། མོ་བལ་ནས་ཨིན་ཇི་ཀར་ཊུན་ཨིན་ཇི་ག་ཅིག་ཀར་ཊུན་ལྟ་གི་རེད། སྐད་ཆ་ནི་བོད་སྐད་རྒྱག་གི་རེད། རྒྱ་གར་ཐུག་སོང་རྒྱ་ཡིག་རྒྱ་གར་སྐད་རྒྱག་གི་རེད། ཁོ་ནེ་པཱལ་དེ་འདྲ་ནེ་པཱལ་སྐད་ཀྱི་བི་རྒྱག་གི་རེད། ད་ཞེས་ཆ་ཚ་སོ་ཆུང་ཆུང་ནས་ཁོ་རང་མལ་ཊི་ཆ་ཚ་སོ། ཆེར་ཆེར་ཆེར་དུ་དེ་ག་རེ་ཡིན་ན་ཤེས་ཀྱི་ད་བོད་པ་ཚང་མ་ལ་ག་རེ་ཡིན་ན་ཤེས་ཀྱི་འདུག་ཡོ། ད་འདི་ང་རང་ཚོ་ཅིག་ད་སི་ཅུ་ཨེ་ཤན་གྱི་འདི་ཆ་འཇོག་རེད་རོ། ད་ཁ་མ་ཉི་མ་ལས་ད་ས་མཐོ་བོ་ལ་བསྡད་དེ་ཨའི་སོ་ལེ་ཊེཌ་འགྲོ་བསྡད་ཡོད་ར། དུས་ཚོད་ཅིག་ཚར་རེ་ཀྱི་ད་རང་ཚོ་ཤོར་རེ་ཅིག་ད་མ་ཅིག་དོན་དུ་ད་འཛམ་གླིང་འདི་ནང་བ་ད་བཏང་ཤར་རོ། ད་འགྲོ་བ་རོ་ཅིག་བཏང་དུ་ཡང་དཔེ་འདི་ཆགས་འདུག་དོ། ད་ཕ་མ་གི་དང་པོ་ཕ་མ་གི་དཀའ་ལས་མང་པོ་ཅིག་བྱ། ད་འདི་ནང་ལོགས་ད་ཁྲག་དང་ག་རེ་ཡིན་ན་ཚང་མ་ད་ང་ཚོ་ནེག་སི་ང་ཚོ་ཆགས་བསྡད་ཡོད་ར། ཨོལ་རེ་ཌི་རེ་ཌི་ག་ལ་སླེབས་ཡོད་ར། འཛམ་གླིང་འདི་ན་སླེབས་དུས་ག་ལ་འདི་བཙན་བྱོལ་ནང་ལ་སྤུ་གུ་སྐྱེ་རྒྱུ་གང་འཚམ་འདི་སྔོན་ནས་ག་ལ་རེ་ཌི་ག་ལ་སླེབས་ཡོད་ར། སླེབས་པ་ཡིན་ན་དེ་ཆེར་འགྲོ་ཚར། མང་པོ་ཤོང་ཡ་ཡོད་རྒྱུ་རུ་ཅིག་ད་དེ་ང་ཚོ་རེ་ཕིའུ་ཇི་རོ། དེ་གི་ཨོལ་རེ་ཌི་ཀླད་པ་དེ་ཚོ་རེ་ཌི་ཆགས། བོད་པ་དེ་ཚོ་དཔེ་འདི་ཆགས་ཚར་དུས་ཡ། ཧང་སང་ཡ་ད། ད་ཇས་ང་ཚོ་འཛམ་བུ་གླིང་ནང་ལ་བཙུན་མོ་ཡག་ཤོས་བོད་པ་མི་གཅིག་རེད། འཛམ་བུ་གླིང་འདི་ད་ལྟ་སླེབས་མ་སོང་མ་གཏོགས་ཡོ། འདི་སི་ཊེ་ཇི་སླེབས་མ་མ་གཏོགས་ད་མང་ཆེ་བོད་པ་ཨ་ཤེ་ཨོ་སླེབས་ཚར་འདུག་ཡ། གཅིག་གཅིག་གཅིག་མཁས་པ་དེ་འདྲའི་གཉིས་གཉིས་མང་པོ་འདུག་ཡོ། ཁའོ་གཅིག་ཨོ་ཕིས་མཐོ་པོ་དེ་འདྲའི་ལས་ཀ་བྱེད་མཁན་འགྲོ་དེ་འདྲ་མང་པོ་འདུག་ དཔེ་ཡག་པོ་འདུག་ད་དེ་ནས་དྲི་བ་གཉིས་པ་དེ་འདི་རེད་ཤག་ག་རེ། ད་ཁ་ལག་འདི་ད་མི་བརྩེ་བར་ཟ་གི་མེད་ལབ་ཡིན་ད་ག་རེ། ཁ་ལག་ཡ། ཁ་ལག་མེད་ཡ། ང་ཚོ་མ་གཞི་ཞག་རྩི་རིགས་ཟ་གི་མེད། ཞག་རྩི་ཧེ་བི་དེ་འདྲས་ཟ་ཡི་ཐུབ་མེད་ར། ལམ་སང་ཟ་ན་ང་ནད་པ་ཆགས་འགྲོ་རེད། ཞག་རྩི་མང་པོ་གཟུགས་པོ་འགྲོ་མཁན་དེ་མ་རེད་ང་། འོ་ཙི་ང་ཞག་རྩི་ཨ་བོའིཌ་བྱེད་ཡོད། ད་གཞན་པ་དེ་ཞག་རྩི་ཉུང་ཉུང་དེ་ནས་ད་འགྲིག་ཤག་ད་ཡ་འོ་དེར་ད། སྔོན་ནས་ཁོ་ར་ཞག་རྩི་མང་པོ་འདུག་ཅིག་ཡོད་ནས་ངས་ཨ་བོའིཌ་བྱེད། སྔོན་ནས་ཁོ་ར་ང་ཡ་གི་ཡིན་མེད། སོ་སོ་གར་འདོད་པ་འདི་ཟ་ཡི་ཡོད། འོ་དེ་འདྲ། ད་དེ་ནས་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་དེ་ཁྱེད་རང་གིས་ག་འདྲ་ཞིག་མཐོང་གི་འདུག་བཙན་བྱོལ་སྤྱི་ཚོགས་དེ། བཙན་བྱོལ་སྤྱི་ཚོགས་དེ། ཅིག་ད་ངས་ག་རེ་མཐོང་གི་འདུག་ལབ་ན། ཁ་ལོ་ད་དེ་འདིར་ཤ། བཙན་བྱོལ་ནང་ལ་བསྡད་ཚར་དུས་ག་ལ་སྙིང་རྗེ་བོད་པ་དེ་ཚོ་སོ་སོ་སྟོད་གོ་ལ་བསམ་བཏང་བ་ར། ཨེ་འདྲས་མ་རེད་ཀི། ཁ་ཤས་སྙིང་རྗེ་ད་བོད་རང་བཙན་ཆེད་དུ་དཀའ་ལས་རྒྱག་གི་རེད། ཚོགས་པ་ཡིན་ནའི་མང་པོ་ཡིན་ཚང་མ་དཀའ་ལས་རྒྱག་གི་རེད། ཁ་ཤས་ཨེ་འདྲས་ཆགས་བསྡད་འདུག་གི། ཡང་སའིཌ་ལ་སོ་སོ་སྟོད་གོ་བའི་བསམ་བཏང་གི་འདུག་སོ་སོ་ཐག་རང་གཅོད་ད་བོད་རང་བཙན་བྱེད་ད་ང་རྒྱ་མི་ལ་འདི་བྱེད་ཀྱི་འདི་བྱེད་འདི་བྱེད་ལབ་ན་སྙིང་རྗེ་ཟ་གཏོང་ཡ་དགོས་རོ། ད་དེ་ཚོགས་པ་འདྲ་བོ་ཡིས་བྱེད་ན་ཡང་ཡག་པོ་འདུག་ག་ལབ་ན་ལས་ཀ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཚོགས་པ་ལ་ཡི་སྦྱིན་བདག་སླེབས་ཡོད་རེད། ཨ་ནི་ཁོ་ལ་ཡི་དཀའ་ལས་རྒྱག་མཁན་དེ་ལ་བའི་གླ་ཆ་སྤྲད། ཅིག་ག་ལ་ཡིན་ག་རེ་ཡིན་ན་ཨེ་ཕོར་ཊི་ཆགས་འགྲོ་ར། ད་གཞིས་ཆགས་ནང་ལོགས་ད་དེ་ཚོ་ལྟ་བུ་ད་དེ་ཚོ་ཚོགས་པ་ནང་ལ་ཨིན་ཀླུ་ཌི་མེད་མཁན་དེ་ཚོ་འདྲ་བོ་ཡིན་ན་ཁོང་ཚོ་ཅིག་བྱེད་དགོས་བསམ་ན་བྱེད་ཐུབ་ཡ་དེ་འདྲའི་ཁག་པོ་རེད་ཤག་ག་ལ་ད་སོ་སོ་ཨ་ཕ་དེ་རྟག་པར་སྐད་རྒྱག་དེ་ན་སྤུ་གུ་ལ་ག་རེ་སྤྲད་ཡ་དེ་ནི། ད་དེ་ཡང་ཚོགས་པ་མ་རེད་བ། པར་སོ་ནལ་ར་པ་རའི་ཝེ་ཊི་ཆགས་འདུག་ག་འོ་ཕྱིན་ད་ལྟ་ཁོ་རང་ཚོ་ནས་ཅིག་སྟོད་གོ་དོན་དག་ལ་དཀའ་ལས་རྒྱག་ཡ་ད། ད་དེ་འདྲའི་འདྲ་བོ་ཞིག་མཐོང་རེད། ད་ལྟ་ངས་དུས་ཚོད་དེ་ལ་ཡ་ད་སོ་སོ་ལ་སོ་སོ་ལམ་ཁ་ལ་ཀི་ལེར་བྱེད་དགོས་ར། སོ་སོ་སྤུ་གུ་ཡོད་རེད། སྐྱེ་དམན་ཡོད་རེད། ཚང་མ་ལ་དོ་སྣང་བྱེད་དགོས་ར། དེ་དོ་སྣང་བྱས་ཏེ་ཁ་ལོ་རེད། དེ་སོ་སོ་པ་རའི་ཝེ་ཊི་མ་བྱས་ན་ཆགས་ཀྱི་མ་རེད། རེད་མ་རེད། སོ་སོ་དོན་དག་ལ་བསམ་བློ་མ་བཏང་ན་ཆགས་ས་མ་རེད། འོ་དེ་འདྲ་འདྲ་བོ་ཅིག་ངས་ད་ལྟ་སྤྱི་ཚོགས་ནང་ལ་ཨེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ཚོགས་པ་གིས་ཁོ་རང་ཚོ་ལས་ཀ་བྱེད་ཀྱི་འདུག་ཨ་ནི་ད་ཚོགས་པ་ནང་མེད་རྒྱུ་མི་མང་དེ་ཚོ་ད་སོ་སོ་ཅིག་ལའིཕ་ལ་བསམ་བློ་བཏང་བསྡད་ཤག་ད། ཨོ་ཁེ་ཨོ་ཁེ། ད་དེ་ནས་འདིར་ད་ལྟ་ཁྱེད་རང་ད་བཙན་བྱོལ་ལ་སྐྱེས་རྒྱུ་རེད་བ། བོད་ལབ་དུས་ཁྱེད་རང་མིག་ལ་ག་རེ་ཤར་གྱི་འདུག་ཨོ། ཌྲིམ་ལེནཌ། བོད་ཕྱེད་ཀ་སླེབས་ད་ཕྱེད་ཀ་ཟིན་མ་ལས། དེ་ཁོ་ར་ད་ང་ཚོ་ལ་དྭགས་འགྲོ་རེད། ཛངས་ཀར་འགྲོ་རེད། མཚོ་མོ་རི་རི་ད་དུས་ཚོད་ཨེ་རེད་བརྗོད་ར། ལ་ཡོད་དོ་ཡོད་ང་ཚོ་ཕར་ལོ་ར། དཔེ་ཨེག་སའི་ཊེཌ་འདུག་ཡོད། ད་ནི་པེང་གོང་ལེག་ཕ་ཆུ་རི་དེ་པེང་གོང་ལེག་འདུག་སྟོ་ཡོད། 30%ཅིག་རྒྱ་གར་ཆེ། 70%པུ་ར་རྒྱ་མི་གི་ཅིག་རེད་དོ། མིན་སི་ད་བོད་པ་ཅིག་རོ། ད་ཁོང་ཚོ་གི་ཨེ་ཅའི་ན་ག་ཧེ་ལེ་རོ། ད་འོ་དེ་འདུག་ད་ན་རྒྱ་ནང་ལོགས་ལས་ཀ་ཅིག་དེ་ལས་ཀ་གི་དུས་ཚོད་ཨེ་ཏི་པད་གི་ཧེ་ལེ་དོ། ད་འོ་དེ་70%དེ་དེ་བོད་ག་ཅིག་རེད་ལེ་དོ་རོ། ཕ་ཚོ་ནས་ཊྲག་དེ་འདྲ་འདུག་ལམ་ཁ་ཡོད། ད་འོ་དེ་རྒྱ་མི་ཨར་མི་དེ་འདྲ་རེད། ད་འོ་དེ་ཁོ་ར་ལྟ་ར་ཝའོ་བསམ་མེད་ཅེ་སུ་སུ་སེམས་པ་ནང་བསམ་མེད་ར་ད། ད་བོད་ར་བ་བསམ་མེད་ཅེ་ཨ། དེ་ཧོམ་སླེ་ས་དོ་ལ་རྩ་ས་ལ་ཡོད་རྒྱུ་འགྲོ་ཅི་ཡོད་ང་ཚོ། ད་ལྟ་དེ་རེད་ཤི་ད་དེ་བྱས་མི་འདུག་དེ་ནི་ཁ་མ་དུས་ཚོད་དུ་ད་ག་ལ་སི་ལས་དགོང་དག་དགོང་དག་ཁ་མ་ཉི་མ་ལས་ད་དགོང་དག་དགོང་དག་ཡི་མ་འགྲོ་ཕར་ཚོང་བྱེད་ཡོད་ལ་སི། དེ་པེང་གོང་རི་བརྗོད་ར། མཚོ་བརྗོད་ར་ཕ་ཆུ་སེར་འགྲོ། རི་དེ་སྒང་ལ་སླེ། རྒྱབ་ལོགས་དུ་ཚོང་རྒྱབ་ཕ་ཆུ་ནས་བོད་པ་སླེ། ཚོང་རྒྱབ་ས་ཡིན་ཞུ་གི་ཚུར་ཕ་ཨེ་འདྲ་འགྲོ་ལ་སི། ད་པ་རུ་ལ་རྙོག་དྲ་མང་པོ་ཆགས་སོང་། རྒྱ་མི་དང་རྒྱ་གར། དེ་ད་དེ་བཀག་འདུག་གཞན་པ་ག་ལོ་ཆང་ས་རྒྱག་འདི་ཙག་ཙིག་མང་པོ་བྱེད་ཀྱི་ལེ་འདུག་དཔེ་སེང་སོ་ལ་ཚོང་ཡོད་རྒྱག་ལ་སོ་དེ་ལ། ད་འོ་དེ་འདྲ་རུ་རེད་ཅིག་ཨེག་སའི་ཊེཌ་ཡོད་ཆེ་དུ་ར་ཅིག་བོད་དེ་ལ་ཡོད་ར་ཨ་ལ་བཟོ་ཨ་ཀྱེ་ང་ཚོ་ད་རྩ་ས་དུ་བ་འགྲོ། དེ་རང་ཤིག་ལི་ཙ་འོ་དེ་འདྲ་རེད། ད་གཞན་པ་ང་ཚོ་དམིགས་བསལ་འགྲོ་མྱོང་ཡོད་མ་རེད། ད་མཐོང་ཡ་ད་གར་མ་འཇུ་མཐོང་ཚར་ར་བོད་ནང་ལོགས་ལ་ལྷ་ས་གྲོང་ག་རེ་གྲོང་ཁྱེར་ལས་ར། ལྷ་ས་གྲོང་ཁྱེར། ད་དེ་ཚོ་ག་ཅིག་དེང་སང་བོད་པ་མང་པོ་འགྲོ་གི་འདུག་དམིགས་བསལ་ཕྱི་ལོགས་མི་ཕྱི་ལོགས་སི་ཊི་ཛན་ཡིན་རྒྱུ་དེ་ཚོ། དཔེ་སྐྱིད་པོ་མཐོང་གི་འདུག་ཁྱོད་རང་ཚོ་བི་ཌིའོ་མང་ཙམ་བྱ་རོགས་བྱེད། ང་ཚོ་ལྟ་གི་ཡོད་ད་ཡང་། ད་ཁྱོད་རང་ཚོ་བི་ཌིའོ་ལྟ་གི་མང་པོ་མ་བྱུང་ནས་ང་ད་ལྟ་གི་ཡོད་ད། ཨོ་ཁེ། ལྟད་མོ་ཆེན་པོ་འདུག་ཡ། ད་བོད་ནང་ལ་ཡུ་ཊུབ་པར་གཅིག་གི་མིང་ལ་ད། སུ་ག་ བོད་ནང་ལོགས་ཀྱི། བོད་ནང་ལོགས་ལ་ནས་ད་ཕྱི་རྒྱལ་ནས་བོད་ལ་འགྲོ་མཁན་ད། ཨ་ཅིག་འདི་འགྲོ་ས། ང་ཨ་བུ་ཀརྨ་ཡིན། དཔལ་ལྡན་ཡིན། དཔལ་ལྡན་ལགས། དཔལ་ལྡན་ལགས། ཁོ་འགྲོ་ས། ཨ་ནི་འདི་ནས་ད་དུང་ང་ཚོ་སྦིར་ནས་གཅིག་ཡོད་རེད། ད་ང་ཁོ་མིང་དྲན་པ་བརྗེད་སོང་ཡ། ཁོ་འགྲོ་ས་ང་དེ་ཐུག་སོང་ཡ། ཁོ་ཏག་ཏག་ཟླ་བ་གཅིག་ཕྱིན་ཁོ་ཏག་ཏག་ཕར་སླེབས་བསྡད་ང་ཡུ་ཊུབ་ནང་མཐོང་སོང་ཡ། ཁོ་ཁ་སང་ར་དེ་ཐུག་སོང་ཁོ་བོད་སླེབས་བསྡད། ཁོ་མིང་དྲན་པ་བརྗེད། སོ་རི་ཡ། ཁོ་ཡོད་རེད། ཁོ་ག་ཅིག་ང་ལྟ་ཡི་ག་ཅིག་ལབ་ཡ། ཁོ་གི་ནང་ལོགས་ཡང་མ་ཡག་པོ་སྟོན་སོང་ཡ། མཉམ་དུ་ང་ཚོ་ངའི་ཨ་ཁུ་ཅིག་ཡོད་རེད། ཨ་ཁུ་དཀོན་མཆོག་བཀྲ་ཤིས་ལབ་རེད། བོད་ནང་ལོགས་ཡ། བོད་ཁྲེང་ཏུའུ་ཁྲེང་ཏུའུ་ལབ་རེད། མིང་དེ་སེ་ཤིང་བར་དང་། ཁྲེང་ཏུའུ་ཁྲེང་ཏུའུ་ཁྲེང་ཏུའུ་ལབ་དོ། འོ་འདི་ལ་མི་འདི་ང་ཚོ་ཨ་ཁུ་ཅིག་ཡོད། ད་ཨ་ཁུ་འདིར་ཤ་ཁོ་རང་དཔེ་སྐད་གྲགས་ཆེན་པོ་འདི་འདྲ་རེད་ཤག་ད། བི་ཛི་ནེ་སི་མེན་ཡོད་བོད་པ་ནང་ལོགས་དཔེ་སྐད་གྲགས་ཆེན་པོ་རེད་ཤག་ཁོ་ག་ཅིག་བཟོ་གྲྭ་དུ་ལྟོས་སོ། ད་ང་ལྟ་ངན་བྲོ་སོ་ད་ཡ། སོ་སོ་ཨ་ཁུ་རོ་ད་ངའི་ཨ་ཕ་གི་སྤུན་ཀྱག་རོ། གདོང་པ་དཔེ་འདྲ་བོ་རུ་བརྗོད་ད་མི་ཡ་ལྟ་ཡིན་ང་ཚོ་ད། ཁོ་སྟོན་གྱི་འདུག་འདྲེ་ཁོ་པའི་སྐད་ཆ་བཤད་འདུག་ང་ད་འགྲོ་མྱོང་ཡོད་མ་ད། ངའི་ཨ་ཕ་འགྲོ་མྱོང་ཡོད། ཁོ་གི་ནང་ལ་ཟླ་བ་6་སྟེར་ཡ། ད་སི་ཨ་མ་དེ་སྤུན་ཀྱག་རོ། འོ་དེ་ཏིས་ད་ཨེག་སའི་ཊིང་དུ་ཆགས་སོང་རོ། ག་འདྲ་ཡོད་ན་བསམ། བཟོ་གྲྭ་དེ་ཚོ་ལྟ། ནང་དེ་ཚོ་ལྟ། དེ་ཚང་མ་ལྟོས་སུ་ཁོས། འོ་དེ་བྱས་ད་ནི་ཡང་བུ་མོ་གཞན་པ་གཅིག་གིས་འགྲོ་འདུག་བསམ། བོད་ལ། འགྲོ་དུས་དེང་སང་མང་པོ་འགྲོ་འདུག་ཡག་པོ་འདུག་བྱུང་། གོ་སྐབས་འདི་རག་དུས་ནི་བི་ཌི་ཡོ་མང་། ཆུ་ཚོད་1་བི་ཌི་ཡོ་བྱ་འདུག་གོ་ར། ད་སྐར་མ་10་15་དེ་ནི་མ་བྱ་རོགས་བྱེད། ཆུ་ཚོད་1་2་སྐོར་ར་རོ། མི་ལྟ་མཁན་གཅིག་གིས་ལྟ་གི་རེད་ད། འོ་དེ་འདྲ། ད་དེ་ནས་ད་ལྟ་ཁྱེད་རང་གིས་ཉེ་ཆར་ཊི་ཤར་ཅིག་བཏོན་འདུག་ཡ། འདི་སྐོར་ལ་རོབ་ཙམ་ཞིག་འགྲེལ་བཤད་ཡ། ད་འདི་ད་ག་རང་རེད་དེ། ཊི་བེ་ཊན། དེ་དཀར་པོ་ཝར་ཤན་འདི་རེད། ནག་པོ་ཡོད་རེད། དཀར་པོ་ཡོད་རེད། པུ་བ་ཅིག་ཡོད་ར། འདི་རྫོགས་ཚར་སོང་ཡ། ད་ལྟ་ཐེངས་མ་གཉིས་བཏོན་ཡིན། འདི་ས་དང་པོ་ཞིག་བཏོན་རྫོགས། ཐེངས་མ་གཉིས་པ་ཅིག་བཏོན་ཡིན་ར། འོ་དེ་རྫོགས་སོང་། ཐེངས་མ་གསུམ་པ་དེ་ནི་ཀེ་ཧྥེ་ལ་འགོ་ཚུགས། ཀེ་ཧྥེ་ལ་ལྷག་བསྡད་ཡ་ཅིག་འོ་དེ་རེད། ད་འདི་ངའི་ཊི་ཤར་འདི་ག་རེ་ལབ་ན་འདི་ཀོ་ལི་ཊི་ཡག་པོ་ཡོད་ར། ཨ་ནི་གོང་བའི་དེ་ལ་པ་དེ་ཞིག་སླེབས་འདུག་ག་ལ། ཀོ་ལི་ཊི་སྐྱོ་བོ་བཟོས། གོང་སྐྱོ་བོ་བཟོས། ཆུ་ཚོད་ཉི་མ་གཅིག་གཉིས་གསུམ་གྱོན་བཀྲུས་ས་ཡིན་ན་འཕྲོ་བརླག་ཆོག་རེད། ད་དེ་ཚོ་ཡིན་ན་ཡང་ཁྱོད་ག་ཚོད་བཀྲུས་ནས་འགྲིག་གོ་རེད། ད་དུང་ཡག་འགྲོ་དེ་དེར་འགྲོ་ད་དུང་ཡག་འོ་དེ་འདྲའི་ཀོ་ལི་ཊི་ཞིག་རེད། ཨ་ནི་རི་མོ་དེ་ཚོ་ནི་ཡག་ཐག་ཆོད་ཡོད། འགྲོ་སོང་སྒོར་མོ་ཁྱོད་རང་ཚོས་སྒོར་མོ་1500་འགྲོ་སྤྲད་ན་ད་ཁྱོད་རང་ལོ་ལོ་གོན་བསྡད། སྒོར་མོ་1500་ད་ཁྱོད་རང་བ་ཙ་ཡག་མ་ཞིག་འགྲོ་སྒོར་མོ་1500་རྫོགས་འགྲོ་དང་། དེ་ལ་སོ་སོ་ཊི་ཤར་བྱས་མཉམ་དུ་ཊི་བེ་ཊན་བྲིས་དང་དེ་ལ་པྲའུ་ཌི་བྱས་གར་དགོས་རེད་མ་རེད། དེ་འདྲ་འདྲ་རེད། འོ་ད་ངས་འདི་ཅིག་བཟོས་ཡིན། ཅིག་སོ་སོ་བི་ཡར་བོད་པ་ལ་ད་ཚང་མ་ཅིག་རུག་རུག་བྱ་ཡ་འགྲོ་ཅིག་ད་དེ་ག་བ་སུ་གྱོན་ཆོག་མ་རེད་ད། ས་ཆ་ཡོད་ད་ཐེབས་ཐེབས་རེད། ཁུག་པ་འགྲོ་གྱོན་མ་འགྲོ་མ་ཐུབ། འོ་དེ་འདྲ་ཞེ་པ་ཡིན་ནའི་ཞེ་པ་ས་ཆ་ཐོན་ན་ཅིག་པྲའུ་ཌི་བྱས་གྱོན་རོགས་བྱེད་ལ། ད་དེ་ནི་ད་ཁྱེད་རང་གི་མི་ཚེ་ནང་ལོགས་ལ་ཅིག་ལས་ཀ་འདྲ་མ་འདྲ་བྱས་ཡོད་རོ། སི་པེ་ཤ་ལི་ད་བི་ལོག་ག་ཡིན་དུས་ཙམ་པ་ས་ཆ་འདྲ་མ་འདྲ་ཕྱིན་ཡོད་རེད། མི་འདྲ་མ་འདྲ་ཐུག་ཡོད་རེད། ད་མི་ཚེ་ལ་སློབ་ཚན་འདི་ཤེས་སོང་ཨ་ལས་ཅོ་ལའིཕ་ལེ་སན་ལབ་དོ། ཨིན་འདྲ་ཅིག་ག་རེ་ཡིན་ན། ལའིཕ་ལེ་སན་དེ་ག་རེ་ཟེར་ན། སོ་སོ་བསམ་རྒྱུ་ཅིག་ཡོད་ར། སེམས་པ་སྔོན་ནས་ཁོ་ར་ལས་ད། བྱེད་ཐུབ་ས་རེད་བསམ་ན། ག་རེ་ཡིན་ནའི་ཁྱོད་ར་ཡ་ཀླད་པ་90་བཀྱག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 ་བྱེད་ཐུབ་རེད་ད། དང་པོ་ཁོ་རང་ཁྱོད་རང་ཡ་ད་དེ་བྱེད་ཐུབ་ས་མ་རེད་ལབ་ཆུང་ཆུང་ཞིག་སླེབས་ཚར་ན་མི་འདུག་ཁྱོད་ཌའུཊ་ཟ་ཚར་ན་མི་འདུག་འདི་ཌའུཊ་ཆུང་ཆུང་དེ་ཁོ་རང་མི་འདུག་ཁྱོད་རང་ཡ་ལམ་ཁ་ཆེན་པོ་ཆེན་པོ་དེ་བཀག་ཤེས། འོ་དེ་འདྲ་རེད། ད་ད་ལྟ་ཀེ་ཧྥེ་དེ་ཆེན་པོ་རོ་ཆུང་ཆུང་མ་རོ། ད་ཡིན་ངེད་ཀྱི་སྔོན་ནས་ཁོ་ར་བྱེད་ཐུབ་ཀྱི་རེད་ཁོ་ར་ལབ་ཚར་ཡིན་པ་ཡིན་སེམས་པ་ནང་ནས། དང་པོ་ད་ཆུང་ཆུང་རྩིས་སྦྱར་ད་ཆུང་ཆུང་དེ་ལ་ངས་བྱེད་ཐུབ་ཀྱི་རེད་ལབ། ཆེན་པོ་ཆགས་ས་བྱེད་ཐུབ་ཀྱི་རེད་ལབ་བཤད་པ་ད་ཡ་སེམས་པ་བརྗོད་རོ་ཡ། ད་ཨ་ཅུང་དེ་ཌའུཊ་ཟེར་རོ་ངས་བྱེད་ཐུབ་ཀྱི་རེད་ད་དེ་གམ་ཆེན་པོ་དེ། ངས་ད་བྱེད་ཐུབ་ཀྱི་རེད་བྱེད་ཐུབ་ཀྱི་རེད་བྱེད་ཐུབ་ཀྱི་རེད་ལབ་ནས་ཁོ་ར་ཆེ་བཤད་ཡོད་ད། འོ་དེ་སེམས་པ་ནང་དགོས་འདུག་ག་རེ་བྱེད་དགོས་ཡ་ནས་མི་འདུག་བྱེད་ཐུབ་ཀྱི་རེད་ལབ་སེམས་པ་ནང་ལ་ཤུགས་ཆེན་པོ་ཡོད་ན་བྱེད་ཐུབ་དང་། འདི་འདྲ་ལབ་ཡ་མེད་ད། གནམ་འཕུར་འགྲོ་ང་གནམ་ལ་འཕུར་གི་ལས་དེ་འདྲའི་ཅང་ཟོས་མ་རོ། ཅང་ཟོས་མེད་ཡོད་དོན་མེད། ད་ཁྱོད་དཔེ་བཤད་ན་འདྲ་འགྲོ། ད་མི་གཅིག་པུ་ཅིག་ཡོད་ད། ཁྱོད་སང་ཉིན་ཁྱོད་ཟླ་བ་6་ཙམ་ཁྱོད་ཀེ་ཧྥེ་ཅིག་ཕྱེ་ལབ་ན་ད། ཁྱོད་ཕྱེ་ཐུབ་ས་རེད་ལབ་ན་འདི་ཁོ་གིས་ད་ཀེ་ཧྥེ་ཕྱེ་ལབ་ད་པོ་སི་བལ་ཡོད་རོ། ཨིམ་པོ་སི་བལ་དེ་འདྲ་གར་མ་རོ་ཡ། ད་སྤུ་དེ་འོ་ང་ཕྱེ་ཐུབ་ཀྱི་རེད་ལབ་ན་སེམས་པ་ནང་འཁྱེར་བསྡད་ན་ཕྱེ་ཐུབ་ས་རེད་ལབ་ན་ཁོ་ཟླ་བ་6་ཙམ་ཏག་ཏག་ཕྱེ་རུ་དགོས། ད་ངས་ཁོ་ལ་ཨེ་འདྲ་ལབ་ཡ་མ་རེད་ཀྱི། ཁྱོད་ཟླ་བ་6་ཙམ་ཁྱོད་ཟླ་བ་ལ་འཕུར་ཟླ་བ་མདུན་ལ་འཕུར་ར་ལབ་ན་དེ་ཨིམ་པོ་སི་བལ་རོ། དེ་འདྲ་ད་ཅང་སུ་རུ་ཡོད་མ་རེད། དེ་ཚོ་མེད་རྒྱུ་དེ་ཚོ་མེད་རྒྱུ་རེད། གཞན་པ་ག་རེ་ཡིན་ནའི་ད་བྱེད་ཐུབ་རེད། ཡིན་ནའི་ད་བྱེད་ཐུབ་རྒྱུ་དེ་ཡིན་ནང་ལོགས་ཡང་ཏོག་ཙམ་ཡག་ཏོག་ཙམ་སྡུག་པ་དེ་འདྲ་ཆགས་སྲིད། དེ་གང་ཚེ་སྦྱང་ཡ་རོ། ལམ་པ་གཅིག་མ་ཕྱིན་ན་མི་ཤི་ངེས་ཡོད་མ་རེད། ད་ཚང་མ་གཅིག་གོང་གཅིག་ངས་ག་རེ་ཡག་པོ་ཟེར་ན། ལི་སི་ནིང་དཔེ་གལ་ཆེན་པོ་རེད། འདི་ང་གོང་ས་མཆོག་གི་བཀའ་སློབ་ནང་ལོགས་ང་དཔེ་ཡག་པོ་སྦྱར་ཡོད་ར། དེ་སོ་སོ་གི་མི་ད་གུ་རུབ་ཐུག་གི་ར། མི་གུ་རུབ་འདྲ་མི་འདྲ་ཐུག་གི་ར། ག་བ་ག་ས་སླེབས་སོ་སོ་ཁྱོད་རང་མི་གཅིག་ང་ཚོ་གུ་རུབ་ཐུག་བྱས་ང་ཚོ་མི་གཅིག་ཡིན་པ་དེ། ཁོ་ར་ཤིང་སྐྱོ་བྱས་ར་ཁོ་བཤད། ད་ཁོ་ཡ་ཆུ་ཚོད་1་པུ་ར་ཁོ་བཤད་དེ་ན། ད་ཆུ་ཚོད་1་དེ་ལ་མང་པོ་རོ། བཤད་ས་ད་དེ་ནས་ཨོ་ད་ཁོ་རང་ཚོ་གྲོད་ཁོག་ལྟོགས་ཁ་ལག་ཟ་ག་འགྲོ་ལ་ད་འགྲོ་ར། ད་ངས་ཀྱི་ཆུ་ཚོད་1་བཤད་སྐྱོ་བྱས་ར། དེ་ང་ར་ཤིང་སྐྱོ་དེ་བཤད་ད། That's it. ད་ཆུ་ཚོད་1་གང་ཚ་ངས་ཀྱི་ཟར་ད་གང་ཚ། ཕ་ཚོད་སྤུ་བྱས་ར་ད་ཁྱོད་རོ་བློ་བཟང་དེ་ཁྱོད་བསྡད་ཡོད་ན། ད་ཁྱོད་ཀྱི་ཤིང་སྐྱོ་དེ་ང་རྐང་གཅིག་ཤེས་ཡོད་མ་རེད། ཁྱོད་ཉན་བསྡད་ཡོད་ན་ར་ད། ངས་ཨ་ཅི་ཆུ་ཚོད་1་སྐད་ཆ་བཤད་སྐྱོ་བྱས་ར། ལོ་6་7་དཀའ་ལས་རྒྱག་རྒྱུ་ཅིག་གི་ད་ངའི་ཨེགས་པི་རི་ཡན་སི་ད་རེ་ཤེས་ཡོད་ན་ཁྱོད་ཉན་བསྡད་ཡོད་ར། ཉི་མ་གཅིག་གི་ཉི་མ་གཅིག་ཤོར་འགྲོ་ཡོད་མ་ཁྱོད་ཡི་ཁ་ཆེ་ན་ནས་ངས་ལོ་6་7་དཀའ་ལས་རྒྱག་ཁྱོད་ཀྱི་ཆུ་ཚོད་1་ནང་ཤེས་ཡོད། འོང་དེ། གོང་ས་མཆོག་གིས་ག་རེ་གསུངས་ཡོད་ན་བཤད་ཡ་ཉུང་རུ་བྱས་ཉན་ཡ་མང་ཙམ་བྱས་ལ། ག་ཚད་ཉན་བ་ཡིན་ན་དང་པོ་བཤད་བ་ཏོག་ཙམ་བཤད་ཧ་ཡོད་ལ། ག་ཚད་ཉན་ཐུབ་བ་ཡིན་ན་དེ་གམ་གྱི་སོ་སོ་མང་ཤེས་ཀྱི་རེད་ལ་ཅོ་ར། སོ་སོ་ཤེས་ཀྱི་དེ་ད་ཨོལ་རེ་ཌི་ཤེས་ཀྱི་རེད་ག་ག་ཅོ་ར་ཞེ་དྲག་ཞེ་དྲག་བཤད་བ་མ་རེད། ཕ་ཅོ་ཡི་ཤེས་སྐོར་ཤོད་ཤོད་ད་མི་མཁས་པ་དེ་འདྲ་སླེབས་འདུག་བ་ལ་ཁ་ཉུང་ཞེས་ཨམ་ཅོ་ཆེ་སྟ་ལ། ཕ་ཅོ་གི་ལོ་10་20་བ་ཅིག་མི་འདུག་ཁྱོད་ར་ཆུ་ཚོད་1་དེ་ནང་ལོགས་ལ་ཨེགས་པི་རི་ཡན་སི་ཐག་ཐག་ཐག་བཤད་རོགས་དུ་དུ་ཉན་ཤེས་བ་ཆུ། མི་ཆེ་ལ་རེ་སི་པེག་ལ་དུ་འོ་དེར་ད། ཁོ་ལ་གཞན་པ་ག་རེ་ཁོ་གྲོད་ཁོག་ཆེན་པོ་ཆགས་དེ་ལ་རེ་སི་པེག་ལ་འོ་མ་ད། ཁོ་ལ་རེ་སི་པེག་ག་རེ་ཡོད་ན་ལོ་10་20་དཀའ་ལས་རྒྱག་ནས་འབྲས་བུ་ཞིག་ཐོན་ཡོད་ར་ད་ལྟ་ཁོ་རང་། འདི་ལ་རེ་སི་པེག་འདི་ག་དུས་ང་ཚོ་ག་འདྲ་བྱེད་དགོས་རེད། ཨམ་ཅོག་ཉན་འོང་། ཉན་ད་ཁ་ཉུང་ཞིག་ཨམ་ཅོག་ཉན། འདི་གིས་མ་འོངས་པ་ཕན་ཐོགས་རེད། ད་ང་འགྲོ་ཡིན་ན་ང་རོགས་པ་མང་ཆེ་ཅིག་ཀེ་ཧྥེ་ཨོ་ནར་འགྲོ་ད་ཟ་ཁང་ཨོ་ནར་འགྲོ་ད་དེ་ཆེན་པོ་དེ་འདྲ་ཡོད་རེད། ད་ང་ཁོང་ཚོ་མཉམ་དུ་འགྲོ་གི་ར། ང་ཞུ་ཞུ་དེ་བཤད་ཡོད་མ་རེད། ཁ་ང་སི་ཊར་ཊབ་འགྲོ་ར། ཁོང་ཚོ་བཤད་ཡོད་ར། ཨ་བུ་ཨེ་འདྲ་བྱུང་ད་ཨ་བུ་དེ་འདྲའི་སྐབས་དེ་འདྲ་བྱུང་། ཁོང་ཚོ་གི་ལོ་1་ལོ་10་དེ་ནང་ལོགས་ལ་མི་སི་ཊེག་ཆུང་ཆུང་ཆགས་རྒྱུ་ཅིག་མ་རེད། ཁོང་ང་ལ་སྐར་མ་1་ནང་བཤད་རེད། ད་ག་ཚོད་གལ་ཆེན་པོ་རེད་ད་དེ་ཚོ། ནེག་སི་ཊའིམ་ངས་ང་ལོ་10་སྒུག་འོང་མ་རོགས་འདི་ག་འདི་ནོར་འཁྲུལ་ཤོར་རེད་ལ། ཁོང་ཚོ་ཡི་ཁ་ཅིག་ལས་ཆུ་ཚོད་སྐར་མ་1་2་ནང་ལ་ལོ་10་ག་ཅིག་ནོར་འཁྲུལ་ཆུང་ཆུང་བྱེད་རོགས་འདི་ང་ལ་སྐར་མ་1་ནང་ལབ་ཤེར། ང་བསམ་གི་ཨོ་དེ་ད་བྱེད་ཡ་མ་རེད་ཤོག་ད་ང་ལོ་10་སྒུག་འོང་མ་རོགས་འདི་ནོར་འཁྲུལ་ཤོར་རེད་ལ། འོང་དེ་རེད། ཉན་ཤེས་པ་བྱིས། ཁ་ཉུང་ཉུང་ཉན་ཤེས་པ་བྱིས་དམིགས་བསལ། ཉན་དེ་ལ་འདི་མར་ད་ཡང་ལོ་ཆུང་ཆུང་ད་ལོ་དེ་ག་ཆོ་མེད་ཆོ་བཤད་དེ་ཚོ་ལས་མི་ན་ངས། མི་ཆེ་བ་དང་དེ་ཚོ་ག་ཅིག་སྐད་ཆ་ཉན་ཡ། དེ་ཚོ་ལོ་10་ཨེགས་པི་རི་ཡན་སི་ཆུ་ར་སྐར་མ་1་ལ་རག་ཡོད། ང་འོ་དེ་མང་པོ་རག་མྱོང་ཡ། ཐམས་ཅད་ཉན་འདི་ཡ། དེ་ཡག་པོ་གལ། ད་དེ་ནས་མཐའ་མའི་མེ་སེ་ཇི་ག་རེ་ཡོད་ན། མཐའ་མའི་མེ་སེ་ཇི་དེ་ཚང་མ་ལོ། Like, share and follow to Stories of Tibetan, first of all, ར། འདི་ནེག་སི་ཁ་ཆེ་རེད། ཚང་མ་ལོ་སེམས་པ་སྐྱིད་པོ་བྱས། ཧ་ཧུ་བྱས། ག་ཤེད་ད་ལྟ་དཀའ་ལས་མྱངས་བསྡད་ཡོད་ན། དེ་ལོ་དང་ལོ་མྱང་གི་རེད་ལབ་དེ་སེམས་པ་ནང་ཡོད་མ་རེད། བསམ་ཡ་ཡོད་མ་རེད། ད་ལྟ་མྱངས་བསྡད་ཡོད་ན་སང་ཉིན་ཡར་འགྲོ་གི་རེད། ལའིཀ་ཌའུན་ཕོལ་ཡོད་ན་ཡར་འགྲོ་གི་རེད། མར་ཚར་གི་རེད། ཡར་འགྲོ། This is life ར། ཡར་མར་གཉིས་ཆ་འགྲོ་གི་རེད། ཨ་ནི་ད་ལྟ་སྐྱིད་པོ་འདུག་བསམ་ནམ་དེ་ཧང་ལོ་སང་དེ་ར་སང་ཉིན་སྡུག་པོ་ཆགས་ལ་ན་སེམས་པ་སྐྱོ་དེ་ནི་དཔེ་སྡུག་ཆགས་དེ་མ་བྱེད་རོགས་བྱེད་ལས་ར། ག་དུས་ནམ་དེ་ལའིཕ་ལ་ནིའུ་ཊྲལ་བཞག་སེམས་པ་ཞིག་ཏོ་ནིའུ་ཊྲལ་བསྡད་དགོས་འདུག་ར། ད་རིང་ཡག་པོ་ཅིག་ཆགས་ད་ད་དེར་བྱེད་དགོས་ལབ་ཅིག་ར་དེ་མ་བྱེད་རོགས་བྱེད་ར། ལེ་ཝལ་འདི་ཏག་ཏག་བཞག་ཨེག་སའི་ཊིང་ཏག་ཏག་བཞག་ར་ཞེ་དྲག་ཞེ་དྲག་མ་བྱེད་འགྲིག་གོ་རེད། ནེག་སི་ཊའིམ་ཅིག་སྡུག་པོ་ཆགས་ན་ཁ་སང་ང་དེ་གམ་ཆགས་སོང་ད་དེ་རིང་ང་དེ་གམ་ཆགས་ཨོ་ཁེ་འགྲིག་རེད། དེ་འདྲའི་ག་ལ་དེ་སྦྱང་ཀོན་ཊྲོལ་བྱེད་ཐུབ་ན་ཨ་ནི་སེམས་པ་ཧང་སང་སྡུག་ཡ་ད་དེ་ཚོ་ཅིག་ཡོད་ར་དེ་ཚོ་ཀོན་ཊྲོལ་བྱེད་ཐུབ་ད། གཞན་པ་མེན་ཊ་ལི་པོ་རོབ་ལེམ་མང་པོ་ཆགས་ཡོད་ད་མི་དེ་ཚོ། འོ་དེ་ཞེད་སྣང་ཚ་པོ་འདུག་དེང་སང་འོ་དེ་ལ་དེ་ཞིག་གང་སོ། དགའ་ཆོ་ཆོ་སྡུག་ཆོ་ཆོ་མ་བྱེད་ལ་བར་དོ་དོ། སོབ་སོབ་ཕྱིན་ཏེ། སོབ་སོབ་ཕྱིན་ཏེ། བཊ་དེ་ལའིཕ་ནང་ལོགས་ལ་དེ་རེད་ད། ཡག་ག་ལི་རེད་སྡུག་ག་ལི་ལག་པ་གཡས་པ་འདུག་ལག་པ་གཡོན་མ་འདུག་དེ་ལག་པ་བསྡམས་ན། ད་གཅིག་མེད་ན་གཅིག་འདུག་ད་གཉིས་ཆ་ཡོད་དུས་དེ་ལའིཕ་སྐད་དེ་གུ་འདུག་དེ་འགྲོ། མི་ཚེ་ནང་ལོགས་ན་སྡུག་ག་ཡོད་ན་ཡག་ག་ཡོད་ན་གཉིས་ཆ་ཡོད་དུས་ལའིཕ་ལ་དེ་ཆགས་ཀྱི་ཡོད་རེད་ད། ལའིཕ་འགྲོ་སྟངས་དེ། མི་ཚེ་ལ་དེ་འགྲོ། ད་དེ་འདྲའི་འགྲོ་ཞིག་སོ་སོ་ཕྱིན་བསྡད་རོགས་གྱིས་ཁྱེད་རང་ཚོ་ཚང་མ། ཨ་ནི་ཟ་བཏུང་ཡག་པོ་ཟ་རོགས་གྱིས། ཞག་རྩི་ཉུང་བཏང་རོགས་གྱིས། ཝོག་ཨའུཊ་ང་དེ་གཅིག་ལ་ནི། ཁ་ཤས་འདི་དོ་ཝོག་ཨའུཊ་བྱས་ཏོ། ཝོག་ཨའུཊ་བྱེད་དུས་ག་ལ་ག་དུས་ནམ་དེ་ལའིཀ་ལོ་30པ་ལས་ད་30པ་ལས་འགྲོ་ཡིན་ན། 30པ་ལས་ 40པ་ལས་ད་ཚུ་གང་ཚ་འགྲོ་ཡིན་ན་དེ་ཇིམ་འགྲོ་འགྲོ། མ་སལ་བིལ་བྱེད་རོགས་བྱེད་ར། དེ་མ་སལ་ཁ་ཤས་བིལ་བྱེད་ལ་ཡོད་ལ་ཡེ། ད་རླངས་འཁོར་འགྲོ་བཟོས་ལ་ཡོད་ལ་མི་ད་ཇསཊ་ཝོག་ཨའུཊ་བྱེད། ནས་མ་སལ་སྐྱེ་ཡ་འགྲོ་ཏེས་ཏེས་སྐྱེ་ཡ་ཡོད་རྒྱུ་འགྲོ་བཟོས་པ་ཡིན་ན། གར་དུ་ན་30པ་ལས་སྒང་ལ་ང་ཚོ་སའིཌ་ཨི་ཕེཀ་ཊི་རུ་འགྲོ་དུས་ག་30པ་ལས་སྒང་འགྲོ་འགྲོ་དུས་ག་ལ། མི་དེ་ཚོ་ག་ཅི་མ་སལ་མ་ཚ་ར་འགོ་ཚུགས་ལ་མི་ཚ། ཉུང་འགྲོ་ཡ་30+ཆགས་འདུག་བ། མ་སལ་ཉུང་འགྲོ་ཡ་ཆགས་ཀྱི་འདུག་དེ་བྱས་ནས་མ་སལ་ཉུང་འགྲོ་ན་གཟུགས་པོ་རང་བཞིན་སྐྱོ་འགྲོ། ག་རེ་ཡིན་ནའི་སྐྱོ་འགྲོ་ཡ། འོ་བྱས་ནས་མི་དེ་མ་སལ་30+གང་ཆགས་ཚར་འདུག་ག་ལ། ཝོག་ཨའུཊ་བྱས་ན་མ་སལ་ཡར་ཡར་གཟུགས་པོ་ཧེལ་ཐི་ཡག་ག་དེ་རེད་ལ། མ་སལ་ཕའི་བར་དེ་ཚོ་ཤུགས་ཆེན་པོ་ཆགས། ཁྲག་ཡག་པོ་རྒྱུག་ཨ་ནི་གཟུགས་པོ་ནང་ཆུ་དེ་ཚོ་ཡག་པོ་ཟ་ཡག་པོ་དེ་ཡི་རོ་གཟུགས་པོ། འོ་དེ་འདྲ་ཅིག་ང་ཁ་སང་ན་མཐོང་སོང་ད་ཡང་གོ་སོང་ད་ཡང་འོ་ཅིག་ཁྱོད་ཚོ་ཤེར་བྱེད། 30+དེ་ཚོ་ལས་ད་20དེ་ཚོ་ད་ད་ལོ་ལོ་ཞིག་བསྡད་ད་ལོ་ཚོ། ཨོ་ཁེ། ལགས་ད་ད་ལྟ་ལབ་ནང་བཞིན་རེད། 30+དེ་གས་དེ་ཨ་ནི་མ་སལ་ཏིས་གེན་བྱེད་རོགས་ཞེས། ད་ང་ད་ལྟ་ཏིས་སྐམ་པོ་ཡོད་ར། So I'm going to ང་མ་སལ་ཏིས་གེན་བྱེད་ཡོད་ལོ་གཅིག་བྱས་ནས་ལོ་སར་ལོ་སར་ཐོན་སོང་། ད་འདི་ནས་འདི་རེད་ཤག་ནི་ད་རེས་འདུག་Stories of Tibetans གི་ཆེད་དུ་བོད་མིའི་གཏམ་རྒྱུད་ཆེད་དུ་འདུག་དུས་ཚོད་བཏོན། ཀེ་ཧྥེ་ཕྱི་ལོགས་ལ་ཀ་སི་ཊོ་མར་ཕང་འདུག་ནི་བལྟས་བལྟས་འདུག་དེ་ལས་ཡ་ཕར་ཅེ་ལ་ང་ཚོ་ལ་ཨོ་ཁེ་ད་ཨིན་ཊར་བིའུ་དེ་གལ་ཆེན་པོ་བརྩིས་བྱས་འདུག་ཨ་དུས་ཚོད་གནང་བ་དེ་ལ་ཡ་ཐུགས་རྗེ་གནང་ཟེར་རོ། Thank you so much. ཨ་ནི་དམིགས་བསལ་གྱི་ད་ང་སྦིར་ལ་སླེབས་པའི་སྐབས་སུ་དེ་བ་ལ་ཀོ་ཧྥི་བཏུང་ཡས་རེད། ཁ་ལག་ད་ཚང་མ་ཨ་ནི་ཨ་བུ་ཀརྨ་ཀེ་ཧྥེ་གི་འདུག་རོགས་པ་བྱས་སོང་། དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། Thank you so much. ཐུགས་རྗེ་གནང་། Thank you, thank you, Stories of Tibetan. ཨ་ནི་མུ་མཐུད་དེ་རུ་མང་བི་ཌིའོ་མང་མང་རྒྱག་རོགས་གྱིས། ཁ་སང་རྒྱ་དེ་དཔེ་མང་པོ་རེད། ཁོང་ཚོ་Stories of Tibetan ལ་དཔེ་མང་པོ་རེད། ད་ཕའི་ནལ་ལི་ང་ཚོ་སྦིར་ནང་ལོགས་ད་ཁ་ཤས་ཤིག་སླེབས་ཡོད་ར། ཨ་ནི་ཁོང་ལ་དཔེ་མ་སྲིད་ཐུགས་རྗེ་ཆེ་for covering our story. རེད་མ་རེད། Yeah, thank you so much. ཨ་ནི་ཞུ་ལོ་ལོ་ཕྱིན་ར། ང་ཚོ་ད་ལོ་ལོ་ཞིག་ད་ཚོགས་ཤིག་སླེབས་སོང་། Yeah, so bye bye. Okay, yep, bye bye.